From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145། བོད་ཀྱི་ལོ་གསར་གྱི་ཚེས་4་དང་སྤྱི་ལོ་2018་ཀྱི་སྤྱི་ཟླ་2་པའི་ཚེས་19འི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། རྒྱ་ནག་གཞུང་ནས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་གྱི་གནས་ཚུལ་ཐོག་དྲ་རྒྱའི་ཐོག་ལ་གསར་འགྱུར་བཞག་པ་དང་བཤད་མ་ཆོག་པའི་དམ་དྲག་བྱེད་བཞིན་ཡོད་པའི་སྐོར་དང་། ཡང་90་གོ་གྲངས་ཀྱི་ནང་ཆབ་སྲིད་ཀྱི་ཉེས་མིང་བཏགས་ཏེ་ལོ་6་བཙོན་འཇུག་བྱེད་མྱོང་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས། ཟླ་བ་སྔོན་མའི་ནང་ཡང་བསྐྱར་ལོ་3་ཁྲིམས་ཐག་བཅད་ཡོད་པའི་སྐོར་དང་། ཨ་མི་རི་ཀས་བྱང་ཀོ་རི་ཡ་ལ་གྲོས་མོལ་བྱེད་འདོད་ཡོད་པའི་རྣམ་འགྱུར་བསྟན་ཀྱང་རྡུལ་ཕྲན་ལས་འཆར་སྐོར་མུ་མཐུད་རྩོད་གཞི་ཡོད་པ། རྒྱ་དཀར་ནག་གཉིས་ཀྱི་ཤུགས་རྐྱེན་ཤུགས་ཆེ་ཡོད་པའི་བལ་ཡུལ་གྱི་ཆུ་མཛོད་བརྒྱབ་རྒྱུའི་སྐོར་ལ་རྒྱ་ནག་ལ་ལས་གཞི་སྤྲད་རྒྱུའི་སྐོར་བསམ་གཞིག་བྱེད་བཞིན་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ལས་རིམ་སོགས་ཡོད་པས་ཐེངས་འདིའི་ལས་རིམ་ཁག་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུས་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དོ་དགོང་གི་གསར་འགྱུར་ཁག་ཞུ་རྒྱུ་ཐོག་མར། ཨ་མི་རི་ཀའི་སྲིད་གཞུང་གིས་ད་ཆ་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱ་འདོད་ཡོད་པའི་རྣམ་པ་གསར་པ་ཞིག་སྟོན་གྱི་ཡོད་པ་རེད། འོན་ཀྱང་གྲོས་མོལ་འདི་ཐོག་ནས་མ་འོངས་པར་ཀོ་རི་ཡའི་ཕྱེད་གླིང་སྟེང་རྡུལ་ཕྲན་ནུས་ཤུགས་དང་བྲལ་བ་ཞིག་དང་ཞི་བདེ་ལྷིང་འཇགས་ཡོང་རྒྱུའི་གྲོས་ཆོད་ཞིག་བཞག་ཐུབ་ཀྱི་ཡོད་མེད་དེ་ནི་བརྗོད་དཀའ་བའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་གིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱ་རྒྱུའི་བརྒྱུད་ལམ་ཁག་སྒོ་མོ་ཕྱེ་ནས་བཞག་ཡོད། བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨན་སྲིད་གཞུང་གིས་དེའི་ཐོག་གྲོས་མོལ་བྱ་འདོད་ཡོད་པ་ཁག་ལ་ཉན་ཞིབ་བྱས་ནས་བསྡད་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཀྲམ་སྲིད་གཞུང་གིས་དེའི་གོང་བྱང་ཀོ་རི་ཡར་གཏོར་རྒོལ་བྱ་སྲིད་པའི་ཉེན་ཁའི་གནས་སྟངས་དེ་ལས་གྲོལ་ནས་ད་ཆ་བྱང་ཀོ་རི་ཡ་དང་མཉམ་དུ་ཆ་རྐྱེན་མེད་པར་མྱུལ་ཞིབ་དང་འབྲེལ་བའི་གྲོས་མོལ་ཞིག་སྤེལ་རྒྱུའི་གནས་སྟངས་འདི་ནི། གནས་སྟངས་འདིར་རྒྱབ་སྐྱོར་གནང་གི་ཡོད་པ་འདི་ནི་དེང་སྐབས་ལྷོ་ཀོ་རི་ཡའི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདི་ཐོག་ནས་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཡིས་བྱང་ཀོ་རི་ཡ་དང་མཐུན་འགྲིག་ཡོང་ཐབས་ཐད་འབད་བརྩོན་ཤུགས་ཆེ་གནང་བའི་གནས་སྟངས་དེ་ནས་བྱུང་བ་ཞིག་དང་། ཨ་མི་རི་ཀའི་ངོས་ནས་ཀྱང་དེ་དང་འདྲ་བར་རིང་མིན་ལྷོ་ཀོ་རི་ཡ་དང་མཉམ་དུ་དམག་སྦྱོང་བྱ་རྒྱུའི་དུས་ཚོད་དེ་ཡང་སྐབས་གཅིག་རིང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་མ་ཚར་བར་དུས་འགྱངས་བྱ་རྒྱུ་སོགས་ཞི་འགྲིག་ཡོང་འདོད་ཡོད་པའི་རྣམ་པ་ཞིག་བཏོན་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་རྩེད་འགྲན་པ་ཚོའི་སྣེ་ཁྲིད་དང་ཆབས་ཅིག་ལྷོ་ཀོ་རི་ཡ་ནང་ཆེད་ཕེབས་གནང་མཁན་སྲིད་འཛིན་སྐུ་གཞོན་པ་མའིག་པེན་སི་མཆོག་ནས་ཀྱང་ཨ་མི་རི་ཀས་བྱང་ཀོ་རི་ཡ་དང་མཉམ་དུ་ཆ་རྐྱེན་མེད་པའི་སྒོ་ནས་ནང་མོལ་ཞིག་བྱ་རྒྱུའི་གནས་སྟངས་ཤིག་ཡོད་འདུག་ན་ཡང་། བྱང་ཀོ་རི་ཡའི་སྲིད་གཞུང་གིས་དོན་དངོས་ཐོག་རྡུལ་ཕྲན་ནུས་ཤུགས་ལྡན་པའི་གོ་མཚོན་བཟོ་སྐྲུན་ཁག་མཚམས་འཇོག་བྱ་རྒྱུར་གཞུང་འབྲེལ་ཐོག་ནས་ཁས་ལེན་མ་བྱས་པར། དཔལ་འབྱོར་ཉེས་ཆད་ཁག་མུ་མཐུད་ནས་བཞག་རྒྱུ་ཡིན་ཞེས་ཉེན་བརྡ་ཞིག་བཏང་གནང་ཡོད་པ་རེད། ཨི་རན་གྱི་ཉེན་སྐྱོབ་རུ་ཁག་ཚོས། ཁ་སང་རེས་གཟའ་ཉི་མའི་ཉིན་རྒྱལ་ནང་འཕུར་སྐྱོད་བྱེད་མཁན་འགྲུལ་སྐྱེལ་གནམ་གྲུ་མི་གྲངས། འགྲུལ་པ་མི་གྲངས་65་ཡོད་པ་འགྲུལ་སྐྱེལ་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་བ་དེ་ཡི་ཆག་རོ་ཁག་གང་དུ་ཡོད་མེད་འཚོལ་ཞིབ་རྒྱ་ཆེ་ཞིག་སྤེལ་མུས་ཡིན་པ་རེད། དེ་ཡང་ཨ་སི་མཱན་མཁའ་འགྲུལ་ལས་ཁང་གིས་བརྗོད་པར་བྱས་ན། གོང་ཞུས་གནམ་གྲུ་དེ་གྲོང་ཁྱེར་ཏེ་རན་ནས་ཨིས་ཧྥ་ཧན་ཞིང་ཆེན་གྱི་གྲོང་ཁྱེར་ཡུ་སུ་བར་འཕུར་སྐྱོད་བྱེད་པའི་སྐབས་སུ་གནམ་གྲུ་དེ་ཞོགས་པ་ཏེ་རན་གྲོང་ཁྱེར་ནས་འཕུར་བའི་རྗེས་རིང་པོ་མ་སོང་བའི་གོང་གར་ཡོད་མེད་པར་གྱུར་ཡོད་འདུག་པ་དང་། གནམ་གྲུའི་ལས་ཁང་གིས་གནམ་གྲུ་དེ་ཨི་རན་གྱི་རི་རྒྱུད་ས་ཁུལ་ཛ་གྷ་རོ་ཟེར་བ་དེའི་གཡས་གཡོན་ཞིག་ལ་བརྡབ་སྐྱོན་བྱུང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་ཐད་འཕུར་གནམ་གྲུ་བཏང་ནས་འཚོལ་ཞིབ་ལས་འགུལ་ཁག་སྤེལ་ཡོད་འདུག་ན་ཡང་། གངས་དང་སྨུག་པ་སོགས་ཀྱིས་བསྒྲིབས་ནས་ཐད་འཕུར་གནམ་གྲུ་ཁག་ས་ལ་བབས་མ་ཐུབ་པའི་དཀའ་ངལ་འཕྲད་ཡོད་འདུག་དེ་རིང་གནམ་གཤིས་ཕྲན་བུ་བཟང་དུ་སོང་ཡོད་པར་བརྟེན། ཉེན་སྐྱོབ་ལས་མི་ཚོས་གནམ་གྲུའི་ཆག་རོ་དང་འགྲུལ་པའི་ཤུལ་ལྷག་རིགས་རྙེད་རྒྱུའི་རེ་བ་བཅངས་ཏེ་འཚོལ་ཞིབ་ལས་འགུལ་ཁག་སྤེལ་མུས་ཡིན་པ་དང་། ད་ཆ་གནམ་གྲུའི་ནང་ཡོད་འགྲུལ་པ་ཚང་མ་རྐྱེན་ལམ་དུ་སོང་ཡོད་པའི་ཡིད་གཟབ་ཆེན་པོ་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་ཡོ་གོ་ཏྲེས་མཆོག་ གིས། ད་ལན་ཨི་རན་གྱི་འགྲུལ་སྐྱེལ་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་བ་དེར་ཐུགས་འཚབ་ཆེན་པོ་བྱུང་ཞེས་གསུངས་པ་དང་ཆབས་ཅིག་རྐྱེན་འདས་སུ་གྱུར་བ་ཚོའི་རྗེས་ཤུལ་ནང་མི་ཚོར་ཐུགས་གསོ་གནང་ཡོད་པ་རེད། སྤྱིར་བཏང་ཨི་རན་ལ་འདས་པའི་ལོ་མང་རིང་རྒྱལ་སྤྱིའི་ཕྱོགས་ནས་དཔལ་འབྱོར་ཉེས་ཆད་ལྕི་པོ་ཞིག་བཀལ་བའི་གནས་སྟངས་དེ་ཡིས། འགྲུལ་སྐྱེལ་གནམ་གྲུ་སོགས་ཉོ་རྒྱུའི་ཆ་རྐྱེན་ཁག་དཀོན་པོར་གྱུར་ནས། ཨི་རན་ནང་ཡོད་འགྲུལ་པ་སྐྱེལ་འདྲེན་བྱེད་མཁན་གནམ་གྲུ་མང་ཆེ་བ་རྙིང་པ་ཆགས་ཡོད་པ་སོང་ཙང་། བརྡབ་སྐྱོན་བྱུང་བའི་གནས་ཚུལ་དེ་རིགས་ཡང་ཡང་ཡོང་གི་ཡོད་པ་རེད། ཕྱི་ལོ་2015་ལོར་ཨི་རན་སྲིད་གཞུང་དང་རྒྱལ་སྤྱིའི་བདེ་འཇགས་ལྷན་ཁང་གཉིས་དབར་གྲོས་འགྲིག་བྱུང་བའི་རྗེས་སུ། དཔལ་འབྱོར་ཉེས་ཆད་དེ་དག་ཕྱིར་འཐེན་བྱས་ཡོད་པར་བརྟེན། ཨི་རན་སྲིད་གཞུང་གི་གནམ་གྲུ་བཟོ་ཚོང་ལས་ཁང་བོ་ཨིང་དང་ཨེར་བཱས་གཉིས་ཀ་ནས་འགྲུལ་སྐྱེལ་གནམ་གྲུ་གསར་པ་ཁག་ཅིག་ཉོ་རྒྱུའི་ཐག་གཅོད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ར་ཤི་ཡའི་སྲིད་གཞུང་གི་མགྲིན་ཚབ་པ་སྐུ་ཞབས་Dmitry Peskov ཡིས་ཕྱི་ལོ་2015་ལོར་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་སུ་ར་ཤི་ཡའི་གཞུང་ཕྱོགས་ནས་ཐེ་བྱུས་རྩ་བ་ནས་བྱས་མེད་པའི་སྐོར་ལ་ནན་བརྗོད་ཞིག་གནང་ཡོད་པ་རེད། དེ་ཡང་ར་ཤི་ཡའི་གཞུང་གི་མགྲིན་ཚབ་པའི་བཀའ་མོལ་འདི་ནི་ཕྱི་ལོ་2016་ལོར་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས། ར་ཤི་ཡས་ཐེ་བྱུས་བྱས་ཡོད་མེད་ཐོག་ཞིབ་འཇུག་བྱེད་མཁན་དམིགས་བསལ་ཚོགས་ཆུང་འདི་ཡིས་ར་ཤི་ཡའི་མི་སེར་13་དང་ལས་ཁང་གསུམ་ནས་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་ནས་སྲིད་འཛིན་ཀྲམ་ལ་ཁེ་ཕན་ཡོང་རྒྱུའི་བྱ་སྤྱོད་ལག་བསྟར་བྱས་ཡོད་ལུགས་སྐོར་གསལ་སྟོན་བྱས་པའི་རྗེས་སུ་གོང་ཞུས་ལན་འདེབས་དེ་གནང་ཡོད་པ་རེད། དེ་ཡང་དབུས་ཞིབ་འཇུག་ལས་ཁང་གི་འགན་འཛིན་ཟུར་པ་སྐུ་ཞབས་རོ་བར་མུ་ལར་གྱིས་སྣེ་ཁྲིད་པའི་ཞིབ་འཇུག་ཚོགས་ཆུང་དེ་ཡིས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་སུ་ར་ཤི་ཡའི་གཞུང་དང་འབྲེལ་བ་ཡོད་མཁན་ར་ཤི་ཡའི་གྲོང་ཁྱེར་སན་པི་ཏེར་སྦུག་ནང་ཡོད་སྤྱི་ཚོགས་དྲ་ལམ་ལས་ཁང་དེ་ཡི་ལས་བྱེད་པ་12་དང་ཁོ་ཚོར་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་མཁན་ལས་ཁང་དེར་ཐད་ཀར་ཉེས་འཛུགས་བྱས་ཡོད་པ་རེད། ཤོག་གྲངས་37་ཡོད་པའི་ཞིབ་འཇུག་སྙན་ཐོ་དེའི་ནང་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་སུ་ར་ཤི་ཡས་སྲིད་འཛིན་ཀྲམ་ལ་རྒྱལ་ཁ་སོན་རྒྱུའི་དམིགས་ཡུལ་བཅངས་ཏེ་ཐེ་བྱུས་བྱས་ཡོད་པའི་སྐོར་ཉེས་འཛུགས་དང་འབྲེལ་ཞིབ་ཕྲའི་གནས་ཚུལ་མང་པོ་ཞིག་གསལ་སྟོན་བྱས་ཡོད་པ་རེད། ད་ལྟའི་ཆར་སྲིད་འཛིན་ཀྲམ་གྱི་འོས་བསྡུའི་ལས་འགུལ་ནང་ཡོད་སུ་ཞིག་ལ་ར་ཤི་ཡ་དང་ངན་པ་ལག་འབྲེལ་བྱས་ཡོད་མེད་སྐོར་ནག་ཉེས་སྐྱོན་འཛུགས་བྱས་མེད་པ་རེད། དེ་རིང་ཨིན་ཌོ་ནེ་ཤི་ཡའི་སུ་མ་ཏར་མཚོ་གླིང་ནང་ཡོད་མོན་སེ་ན་བང་ཟེར་བ་དེའི་སྟེང་གི་མེ་རི་དེ་འཕྱུར་ནས་མཁའ་དབྱིངས་སུ་མཐོ་ཚད་མི་ཊར་5000་ཙམ་ཞིག་གི་བར་དུ་བ་དང་ཐལ་བ་སྔོ་འཕྱུར་བརྒྱབ་ཀྱི་ཡོད་འདུག་པ་དང་། གཡས་གཡོན་རི་ཟུར་གང་ས་ནས་ཧ་ཅང་ཚ་བའི་རང་བཞིན་ལྡན་པ་ས་རྡོའི་རྦ་རླབས་འཕྱུར་ནས་ཡོང་གི་ཡོད་པ་མཐོང་རྒྱུ་ཡོད་པའི་སྐོར་ལ་གནས་ཚུལ་སྤེལ་འདུག་ཁུལ་དེར་མེ་རི་འཕྱུར་རྒྱུའི་ཉེན་ཁ་ཆེན་པོར་གྱུར་བའི་རྗེས། མེ་རི་དེ་ཡི་ཉེ་འཁྲིས་སྤྱི་ལེ་7་གྱི་རྒྱང་ཚད་ནང་གནས་སྡོད་བྱེད་མཁན་ཚང་མ་ན་ནིང་ནས་ཉེན་གཡོལ་དུ་བསྐྱོད་དུ་བཅུག་པའི་རྐྱེན་གྱིས་དེ་རིང་ཞོགས་པ་མེ་རི་འཕྱུར་བའི་སྐབས་སུ་མི་སུ་གཅིག་ལ་སྲོག་སྐྱོན་བྱུང་མེད་པའི་གནས་ཚུལ་སྤེལ་འདུག་དེ་བཞིན་མེ་རི་དེ་ཡི་ཉེ་འགྲམ་དུ་ཡོད་པའི་ཁང་པ་ཚང་མའི་སྟེང་མེ་རི་དེ་ནས་འཐོར་བའི་ཐལ་བས་ཁེངས་ཡོད་པའི་གནས་ཚུལ་ཡང་སྤེལ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ང་ཚོའི་ལས་རིམ་དེ་ནང་རྒྱ་ནག་གཞུང་ནས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་གནས་ཚུལ་དྲ་རྒྱ་སོགས་ཀྱི་ཐོག་ལ་བཞག་པ་དང་བཤད་མ་ཆོག་པའི་དམ་དྲག་བྱེད་བཞིན་པའི་སྐོར་དང་། ཡང་90་གོ་གྲངས་ཀྱི་ནང་ཆབ་སྲིད་ཀྱི་ཉེས་མིང་བཏགས་ཏེ་ལོ་6་བཙོན་འཇུག་བྱས་མྱོང་བའི་ཆབ་སྲིད་བཙོན་ཟུར་ཞིག་ལ་བསྐྱར་དུ་ཁྲིམས་ཆད་བཅད་ཡོད་པའི་སྐོར་དང་། ཡང་ཨ་མི་རི་ཀའི་གཞུང་ནས་བྱང་ཀོ་རི་ཡ་ལ་གྲོས་མོལ་བྱེད་འདོད་ཡོད་པ་གསུངས་ཡོད་ཀྱང་། རྡུལ་ཕྲན་མཚོན་ཆའི་གནད་དོན་གྱི་སྐོར་མུ་མཐུད་དེ་གླེང་གཞི་ཡོང་བཞིན་པའི་སྐོར་དང་། བལ་ཡུལ་གྱི་སྲིད་བློན་གསར་པས་རྒྱ་ནག་ལ་ཡུལ་དེའི་ནང་གི་ཆུ་མཛོད་བརྒྱབ་རྒྱུའི་ལས་གཞི་སྤྲོད་རྒྱུའི་སྐོར་ལ་སྐད་ཆ་བཤད་བཞིན་ཡོད་པའི་སྐོར་སོགས་གནས་ཚུལ་ཡོད་པས་རིམ་པས་གསན་རོགས་གནང་། ཐོག་མ་དེ་ལ་དེ་སྔ་ཕྱི་ལོ་90་གོ་གྲངས་ཀྱི་ནང་དུ་ཆབ་སྲིད་ཀྱི་ཉེས་མིང་བཏགས་ཏེ་ལོ་ངོ་6་ཙམ་གྱི་རིང་བཙོན་འཇུག་བྱ་མྱོང་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཟླ་བ་སྔོན་མའི་ནང་ཡང་བསྐྱར་ལོ་3་གྱི་ཁྲིམས་ཐག་བཅད་ཡོད་པའི་སྐོར་གནས་ཚུལ་ཐོན་པའི་ཁག་དཀོན་མཆོག་དོན་གྲུབ་ལགས་ནས་ཕྱོགས་སྒྲིག་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཡང་བསྐྱར་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག་དེ་སྔོན་སྤྱི་ལོ་2016་ལོའི་ཟླ་12་པའི་ཚེས་22་ཉིན་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལོ་དེའི་ཟླ་12པའི་ཚེས་9ཉིན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་ནས་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་མི་སྣས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་ཡོངས་བསྒྲགས་བྱས་ཡོད་པ་དང་། ད་ལྟ་བོད་ཀྱི་དུས་བབ་སོགས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལ། ད་ལོའི་སྤྱི་ཟླ་དང་པོའི་ཚེས་10ཉིན་ལོ་55ཡིན་པའི་ཚེ་མགོན་རྒྱལ་ལགས་ལ་ལོ་གསུམ་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་དང་། བཙོན་ཐག་མ་བཅད་པའི་སྔོན་ཏག་ཏག་ལ་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་གཉིས་ཁོང་ལ་ངོ་ཐུག་ཏུ་བཅུག་ཡོད་པ་དང་། དེ་ནི་ཁོང་འཛིན་བཟུང་བཀག་ཉར་བྱས་ཏེ་ལོ་གཅིག་ལྷག་འགོར་རྗེས་ཕ་མ་གཉིས་ལ་ངོ་ཐུག་ཏུ་བཅུག་པ་ཐེངས་དང་པོ་དེ་ཆགས་ཡོད་པའི་སྐོར་ཀྱང་འཁོད་འདུག། ཚེ་མགོན་རྒྱལ་འམ་མིང་གཞན་ལ་རྐང་གཞུང་ཨ་ཚེ་རུ་འབོད་པ་ཁོང་ནི་སྤྱི་ལོ་1963ལོའི་ཟླ་8པའི་ཚེས་12ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་གི་ཁོངས་སུ་སྐྱེས་ཤིང་། སློབ་ཆེན་མཐར་ཕྱིན་རྗེས་ས་གནས་གཞུང་གི་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་ཀྱི་ནང་ཆེད་ལས་ལག་རྩལ་པའི་ཕྱག་ལས་གནང་མྱོང་བ་དང་། ལས་ཞོར་དུ་ཁོང་གིས་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་ཁྲིམས་ལུགས་ཚགས་པར་གཉིས་ཀྱི་གསར་འགོད་པ་ལོ་མང་གནང་སྟེ། ཕུལ་བྱུང་གསར་འགོད་པའི་རྟགས་མའང་ཐེངས་མང་པོ་བཞེས་མྱོང་མཁན་ཞིག་རེད། དེ་སྔོན་སྤྱི་ལོ་1993ལོའི་ལོ་འགོར་ཡང་མཚོ་སྔོན་ཞིང་ཆེན་རྒྱལ་ཁབ་བདེ་འཇགས་ལས་ཁུངས་ནས་ཚེ་མགོན་རྒྱལ་སོགས་མི་སྐོར་ཅིག་ལ་བོད་ཕྱི་ལོགས་སུ་ཡོད་པའི་གསང་བའི་རྩ་འཛུགས་ཁག་ལ་ངན་འབྲེལ་བྱས་ཏེ། བོད་རང་བཙན་གྱི་ཆེད་མདོ་སྨད་གཞོན་ནུའི་ཆུ་ཕུད་ཚོགས་པ་ཟེར་བ་ཞིག་བཙུགས་ཡོད་པའི་ཉེས་མིང་ཐོག་ནས་ཁོ་ལོ་ངོ་6གི་རིང་བཙོན་འཇུག་བྱས་ཡོད་པ་དང་། སྤྱི་ལོ་1999ལོར་ཁོང་བཙོན་གྲོལ་ཐོབ་རྗེས། རྐང་ཚ་གཙོས་པའི་མཚོ་བྱང་ས་ཁུལ་གྱི་དབང་པོ་སྐྱོན་ཅན་རྣམས་ལ་སེམས་ཤུགས་སྤར་བ་དང་། ཁོ་ཚོའི་ནུས་སྟོབས་འདོན་སྤེལ་བྱེད་ཐབས་ཀྱི་ལས་གཞི་ཞིག་འགོ་འཛུགས་ཡོད་པ་མ་ཟད། རིམ་པས་དབང་པོ་སྐྱོན་ཅན་གྱི་གླུ་གར་ཚོགས་པ་ཞིག་བཙུགས་ཏེ། ཞིང་ཆེན་རིམ་པ་བརྒལ་ནས་རྒྱ་ནག་གི་ནང་འཁྲབ་སྟོན་བྱས་ཡོད་ཀྱང་། ཁོང་ལ་རྒྱ་གཞུང་གིས་འགོག་རྐྱེན་སྣ་མང་བཟོས་སྟབས། ཚོགས་པ་དེ་མཇུག་མཐར་རྒྱ་གཞུང་ལ་རྩིས་སྤྲོད་བྱེད་དགོས་བྱུང་བ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་པའི་གནས་ཚུལ་དང་། སྤྱི་ལོ་2016ལོའི་ཟླ་12པའི་ཚེས་9ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་ཚེ་མགོན་རྒྱལ་བསྐྱར་དུ་འཛིན་བཟུང་བྱས་ཏེ། ཟླ་8ལྷག་ལ་བཀག་ཉར་བྱས་ཡོད་པ་དང་། སྤྱི་ལོ་2016ལོའི་ཟླ་5པའི་ཚེས་3ཉིན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཁྲིམས་བཤེར་བྱ་རྒྱུ་ཡིན་སྐོར་བསྒྲགས་ཡོད་ཀྱང་། སྐབས་དེར་ཚེ་མགོན་རྒྱལ་གྱི་ཕ་མ་དང་ཉེ་འབྲེལ་ཚོས་སྐད་མ་བཏང་བར་གསང་བའི་སྒོ་ནས་ཁོང་ལ་ཁྲིམས་བཤེར་བྱས་པ་མ་ཟད། ཁོང་ལ་ཁྲིམས་མཐུན་གྱི་ཁྲིམས་རྩོད་པའམ་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་གྱི་ཐོབ་ཐང་གང་ཡང་སྤྲད་མེད་པ་རེད། ཁོང་ལ་ཁྲིམས་ཐག་མ་བཅད་བར་དུ་མཚོ་བྱང་བོད་རིགས་རང་སྐྱོང་ཁུལ་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་ལས་བྱེད་ཚོས་ཁོང་འཛིན་བཟུང་བྱས་ཏེ། རྐང་ཚ་རྫོང་གི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་པ་ཞིག་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀས་སླར་ཡང་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་འདོད་ཡོད་པའི་རྣམ་འགྱུར་བསྟན་ཡོད་རུང་། བྱང་ཀོ་རི་ཡ་གིས་རྡུལ་ཕྲན་མཚོན་ཆ་མེད་པ་བྱས་ཏེ། ལྷོ་ཀོ་རི་ཡ་ཕྱེད་གླིང་ཧྲིལ་པོར་བདེ་སྐྱིད་ཞི་བདེ་བསྐྲུན་རྒྱུའི་ཐོག་ལ་དཀའ་ངལ་མུ་མཐུད་ཡོད་བཞིན་པའི་སྐོར། རྒྱལ་སྤྱིའི་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་རྣམས་རྡོ་རྗེ་བསྟན་ལགས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་ཊི་ལར་སན་གྱིས་བྱང་ཀོ་རི་ཡར་འབྲེལ་བ་བྱེད་པའི་སྒོ་མོ་ཕྱེ་ཡོད། ང་ཚོས་བྱང་ཀོ་རི་ཡས་ཁིམ་ཇོང་ཨུན་གྱི་སྲིད་གཞུང་གི་འབྲེལ་བ་བྱེད་པའི་བརྡ་ཞིག་གཏོང་མིན་ལ་སྒུག་ཡོད་ཅེས་བཤད་པ་དང་། ཐོག་མར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་གིས་བྱང་ཀོ་རི་ཡར་དམག་བརྒྱབ་ནས་དམར་ཤོག་སྲིད་གཞུང་དུ་མགོ་རྟིང་སློག་དགོས་པའི་སྡིགས་ར་བསྐུལ་རུང་། དེང་སྐབས་ལྷོ་ཀོ་རི་ཡར་འཚོགས་བཞིན་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་སྐབས་སུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཡག་ཏུ་སོང་སྟེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་ལ་གསོལ་སྟོན་བཤམས་པ་དང་། ཁིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་དགོས་ཞེས་མགྲོན་འབོད་བྱས་པ། སྲིད་འཛིན་མུན་ཇེ་ཨིན་གྱིས་ཀྱང་དུས་ཚོད་འོས་འཚམ་ཞིག་ལ་བྱང་ཀོ་རི་ཡར་འཚམས་འདྲིར་ཡོང་ཆོག་ཅེས་མོས་མཐུན་བྱས་ཏེ། ཨ་མི་རི་ཀས་བྱང་ཀོ་རི་ཡར་སྔོན་འགྲོའི་ཆ་རྐྱེན་མེད་པར་འབྲེལ་བ་ཡག་ཏུ་གཏོང་རྒྱུའི་སྲིད་ཇུས་ཤིག་བཟུང་ཡོད་པ་རེད། ན་ནིང་2017ལོར་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་ཐེངས་འགའ་ཞིག་བྱས་ཏེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་གསུམ་གྱིས་མཉམ་འབྲེལ་བྱས་ནས་བྱང་ཀོ་རི་ཡར་དམག་གི་དྲག་རྒོལ་བྱ་རྒྱུའི་སྡིགས་ར་བསྐུལ་བ་དང་མཉམ་འབྲེལ་དམག་སྦྱོང་བྱས་པ། བྱང་ཀོ་རི་ཡས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་དང་ཨེ་ཤི་ཡའི་ས་ཐོག་ཏུ་ཡོད་པའི་ཨ་མི་རི་ཀའི་དམག་སྒར་ཁག་ལ་གཏོར་རྒོལ་སློག་ནས་རྒོལ་ལན་སློག་རྒྱུ་ཡིན་ཞེས་ངར་སྐད་བསྒྲགས་པ་དང་། དུས་རབས་ཕྱེད་ཀ་ལྷག་གི་རྗེས་སུ་ཀོ་རི་ཡ་གླིང་ཟུར་དེ་སླར་ཡང་དམག་འཁྲུག་ཆེན་པོ་ཞིག་ལངས་རྒྱུའི་རྣམ་པ་འཆར་སོང་། ལྷོ་ཀོ་རི་ཡ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་འཚོགས་ཏེ། བྱང་ཀོ་རི་ཡའི་རྩེད་འགྲན་རུ་ཁག་ཅིག་ལྷོ་ཀོ་རི་ཡར་འཚོགས་བཞིན་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་འདིར་མཉམ་ཞུགས་བྱ་རྒྱུའི་མོས་མཐུན་བྱས་པ་དང་། ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་མཇུག་མ་སྒྲིལ་བར་དུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་མཉམ་འབྲེལ་དམག་སྦྱོང་བྱ་རྒྱུ་མཚམས་འཇོག་བྱས་ཏེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་བྱང་ཀོ་རི་ཡར་ཕྱི་ཤུགས་རྒྱག་ས་ཡོད་པའི་ཁོར་ཡུག་ཅིག་བསྐྲུན་པ་དང་། བྱང་ཀོ་རི་ཡ་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡར་ཚོང་ལས་བཀག་སྡོམ་གྱི་དཔལ་འབྱོར་ཉེས་ཆད་བཀལ་ཡོད་པ་ཕྱིར་འཐེན་བྱ་དགོས་ཟེར་གྱི་ཡོད་རུང་། ཨ་མི་རི་ཁས་བྱང་ཀོ་རི་ཡར་དཔལ་འབྱོར་དང་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གསར་པ་ཁག་ཅིག་བཙན་འགེལ་བྱ་རྒྱུའི་འཆར་གཞི་ཡོད་པ་དང་། བདུན་ཕྲག་སྔོན་མ་ཨ་རིའི་ཕྱི་སྲིད་ལྷན་ཁང་གི་མཐོ་རིམ་ལས་སྣེ་ཞིག་གིས་ཨ་མི་རི་ཁས་བྱང་ཀོ་རི་ཡར་དམག་བརྒྱབ་ནས་གཏོར་རྒོལ་བྱ་རྩིས་མེད། ང་ཚོས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་འདི་ཐབས་ལམ་གཞན་ཞིག་བརྒྱུད་ནས་སེལ་ཐུབ་པའི་དམིགས་ཡུལ་འཆང་ཡོད་ཅེས་བཤད་འདུག་ཉམས་ཞིབ་པ་ཁག་ཅིག་གིས་ཨ་རིའི་སྲིད་གཞུང་གི་ནང་ཁུལ་དུ་བྱང་ཀོ་རི་ཡར་དམག་བརྒྱབ་ནས་ཁིམ་ཇོང་ཨུན་གྱི་སྲིད་གཞུང་མགོ་རྟིང་སློག་དགོས་པའི་ལྟ་བ་འཛིན་མཁན་ཤོག་ཁག་ཅིག་དང་། བྱང་ཀོ་རི་ཡ་ཞི་བའི་གྲོས་མོལ་བྱས་ནས་རྡུལ་ཕྲན་མཚོན་ཆའི་གནད་དོན་ཐག་གཅོད་བྱ་དགོས་པའི་ལྟ་བ་འཛིན་མཁན་ཤོག་ཁག་གཉིས་ཡོད་པས། སྐབས་ཤིག་གི་རིང་ལ་བྱང་ཀོ་རི་ཡར་དམག་བརྒྱབ་ནས་ཁིམ་ཇོང་ཨུན་གྱི་སྲིད་གཞུང་མགོ་རྟིང་སློག་དགོས་པའི་ལྟ་བ་འཛིན་མཁན་ཚོ་དབང་ཤུགས་ཆེ་རུ་སོང་རུང་། ད་ལྟ་བྱང་ཀོ་རི་ཡ་ཞི་བའི་གྲོས་མོལ་བྱས་ནས་རྡུལ་ཕྲན་མཚོན་ཆའི་གནད་དོན་ཐག་གཅོད་བྱ་དགོས་ཟེར་བའི་ཤོག་ཁག་དེ་དབང་ཤུགས་ཆེ་བ་ཡོད་པ་དང་། བྱང་ཀོ་རི་ཡའི་དམག་གི་དྲག་རྒོལ་བྱ་རྒྱུར་འདོད་པ་མེད་མཁན་གཙོ་བོ་ཞིག་ལྷོ་ཀོ་རི་ཡ་ཡིན་པ་མ་ཟད། གལ་སྲིད་བྱང་ཀོ་རི་ཡས་རྒོལ་ལན་སློག་ན་ལྷོ་ཀོ་རི་ཡ་རྒོལ་རྡུང་ཕོག་ཡུལ་གཙོ་བོ་དེ་འགྱུར་རྒྱུ་ཡིན་པ་དང་། ལྷོ་ཀོ་རི་ཡའི་རྒྱལ་ས་དང་ལྷོ་བྱང་ཀོ་རི་ཡའི་ས་མཚམས་བར་དུ་རྒྱང་ཁད་སྤྱི་ལེ་30་ཡས་མས་ཤིག་ལས་མེད་པས། བྱང་ཀོ་རི་ཡས་མེ་སྒྱོགས་བརྒྱབ་ཀྱང་ལྷོ་ཀོ་རི་ཡའི་རྒྱལ་ས་སོའུལ་གྲོང་ཁྱེར་ལ་སྙོབ་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཟའ་འཁོར་སྔོན་མ་ཨ་མི་རི་ཀའི་དབུས་ཁྲིམས་འཛིན་ལས་ཁུངས་ཀྱིས་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་སྐབས་ར་ཤི་ཡ་གི་གསང་བའི་ལས་ཁུངས་དང་འབྲེལ་བ་ཡོད་པའི་མི་13་གྱིས་སྤྱི་ཚོགས་དྲ་རྒྱ་སོགས་བེད་སྤྱོད་བཏང་སྟེ་ཨ་མི་རི་ཀའི་འོས་འདེམས་ནང་དཀྲུག་ཤིང་བརྒྱབ་པ་སོགས་ཀྱི་ཉེས་འཛུགས་བྱས་ཡོད་པ་རེད། དེ་ཚོའི་སྐོར་ལ་ཞིབ་ཕྲའི་གནས་ཚུལ་ང་ཚོས་ཚེ་དབང་ཕྱུག་ལགས་མཉམ་དུ་བགྲོ་གླེང་ཞུ་གི་ཡིན། ད་ཨ་མི་རི་ཀའི་འོས་འདེམས་ཀྱི་ལས་འགུལ་ཐོག་ལ་ཡ། ར་ཤི་ཡ་ནས་ཐེ་བྱུས་བྱས་ཤག་ཟེར་གནས་ཚུལ་འདི་ད་མང་པོ་ཅིག་གྱར་བསྡད་ཡོད་རེད། དབང་ཕྱུག་ལགས། ད་རིང་གི་འདི་ན་གསར་འགྱུར་དེ་ཚོའི་ནང་གནས་ཚུལ་གསར་པ་ག་རེ་ར་ཅིག་རྙེད་བསྡད་ན་ཡང་། རེད། ད་ཁྱེད་རང་གསུངས་པ་ནང་བཞིན་ཡིན་ན་ར་ཤི་ཡ་གིས་ཡིན་ན་ད་ཅིག་གི་ཨ་མི་རི་ཀའི་འོས་འདེམས་ནང་ལོགས་ལ་ཡ་ཐེ་བྱུས་བྱས་ཤག་ཟེར་བྱས་ད་ལབ་ནས་རྒྱུན་རིང་པོ་ཞེ་པོ་ཕྱིན་མ་ཟད་མི་ཁ་ཅིག་ལ་ཡ་སྐྱོན་འཛུགས་འདི་བྱས་ཡོད་རེད། ད་ད་རིང་འདི་དངོས་སུ་ཐེངས་མ་དང་པོ་དེ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གིས་ཡིན་ན་ར་ཤི་ཡ་གི་ད་མིའི་མིང་རང་དངོས་སུ་བཏོན་བྱས་ཡིན་ན་མི་13་ཡིན་ན་ཨ་མི་རི་ཀའི་ཁྲིམས་ཁང་ལ་ཡ་ད་ཉེས་འཛུགས་བྱས་བྱས་ཁོ་ཚོས་གཙོ་བོ་དེ་ཡིན་ན་ད་མིང་རྫུན་མ་བེད་སྤྱོད་བཏང་དེ་འདྲས་བྱས་བྱས་ཡིན་ན་ཨ་མི་རི་ཀའི་ཨ་ནི་སྤྱི་ཚོགས་དྲ་ལམ་དང་དེ་འདྲས་བེད་སྤྱོད་བཏང་བྱས་ཡིན་ན་དཀྲུག་ཤིང་བརྒྱབ་ཤག་ཟེར་བྱས་འཁོད་ཤག་ད་ད་རིང་དཔེར་ཆ་བཞག་ན་འདི་གནས་ཚུལ་འདི་སྐོར་དོན་ཉིན་གཅིག་གཉིས་ཕྱིན་པ་དེ་ལས་ད་འདི་མུ་མཐུད་བྱས་ག་ཚོད་རེད། གནས་ཚུལ་ཞིབ་ཕྲ་ཕྲ་ཕྲ་རུ་ཡིན་ན་ཨ་མི་རི་ཀའི་གསར་ཤོག་ཁག་ལ་ཡ་ད་དུང་མུ་མཐུད་བྱས་ཐོན་བྱས་ད་རིང་དཔེར་ཆ་བཞག་པ་ཡིན་ན། དེ་ཡང་ནིའུ་ཡོག་ཊའིམ་སི་ཨ་མི་རི་ཀའི་གསར་ཤོག་གལ་ཆེ་ཤོས་རེད། དེའི་མདུན་ཤོག་ལ་ཡང་གནས་ཚུལ་ཡིན་ན་ཅིག་ཞིབ་ཅིག་གི་གསལ་ག་ཚོད་རེད། ཞིབ་ཕྲ་འདི་དཔེ་མཚོན་རང་ཡོད་པ་འདི་ཁག་ཅིག་བཏོན་ཤག་ད་དེ་ཚོ་ནང་ཟེར་ཡ་བྱས་པ་ཡིན་ན་ཕ་གིའི་ཡིན་ན་ཨ་མི་རི་ཀའི་འོས་འདེམས་བྱས་པའི་སྐབས་དེ་ཡིན་ན་ཨ་ནི་ར་ཤི་ཡ་གི་ཨ་ནི་གྲོང་ཁྱེར་གཅིག་ནང་ལོགས་ལ་ཁོ་ཚོ་ཕ་གིའི་ལས་ཁུངས་བྱས་བྱས་མི་80་ཙམ་ཡོད་ས་རེད། ཁོ་ཚོ་ཡིན་ན་ད་དེ་རིང་ཁ་སང་ཡིན་ན་དྲ་ལམ་བརྒྱུད་དགོས་དུས་ཡིན་གཅིག་མིན་གཅིག་ཨ་མི་རི་ཀའི་ནང་གོ་གི་མེད་པ་སོང་ཙང་ཕ་གིའི་ཨ་མི་རི་ཀའི་མི་ཡིན་མདོག་མདོག་བྱས་བྱས། དཔེར་ན་ཆ་བཞག་ན་ཕ་གིའི་ཨ་མི་རི་ཀའི་ཡིན་ན་ཊེག་སཱས་ཟེར་དེ་ཨ་ནི་མངའ་སྡེ་འདིའི་ནང་ལོགས་ལ་ཡ་ད་དོ་བར་གཅིག་གི་དེའི་སྐབས་ཀྱི་འོས་མི་ཧི་ལ་རི་ཁི་ལིན་ཏོན་ལ་ཡ་ངོ་རྒོལ་བྱེད་མཁན་ཚོགས་པ་འདི་ལ་ཡ་ཡི་གེ་བཏང་བྱས་ཡིན་ན་ང་ཚོའི་ཁྱོད་རང་ཚོས་དེ་ང་ཚོ་དེ་ཚོགས་པ་བྱོས། ཁྱོད་རང་ཚོ་ཚོགས་པ་དང་རྒྱབ་སྐྱོར་བྱེད་དུ་ཨ་ནི་དུས་ཚོད་འདི་འདྲ་འདི་འདྲ་ཅིག་ལ་ཡ་ཕ་གིར་ཡ་ཨ་ནི་ཁྲོམ་སྐོར་བྱེད་གར་ཡོང་རོགས་ཟེར་ཡ་འདི་དང་། ཨ་ནི་ད་ག་ནང་བཞིན་ཡང་བོལ་ཊི་མོར་ཟེར་གྲོང་ཁྱེར་དེ་ཨ་མི་རི་ཀའི་རྒྱལ་སའི་འཁྲིས་དེ་རེད། དེ་ལས་ཡང་དོ་བ་ལ་ཡ་ད་གང་ལྟར་མི་དེ་དཔེ་མཚོན་མང་པོ་ཞེ་པོ་ཅིག་འདུག་ད་འདི་ནང་ལ་ཡ་གཅིག་ག་ཚོད་ཡ་མཚན་མཚན་བྲིས་ཡ་གཅིག་ལ་ཡ། སྐབས་དེ་ཡིན་ན་ཨ་མི་རི་ཀའི་མི་དེ་ཚོས་ད་ཁོ་ཚོ་དེ་ཚོ་འབྱོར་བའི་སྐབས་ཡིན་ན་མང་པོ་ཅིག་ད་ཁོ་རང་ཚོ་ཆབ་སྲིད་ལྟ་བ་གཅིག་པའི་བཟོ་འདྲ་བྲིས་ཡོང་དུས་དེ་དག་ལ་ཡ་རྒྱབ་སྐྱོར་དང་ཕན་ཚུན་རོགས་རམ་དང་ལས་ཀ་མཉམ་དུ་བྱས་པ་ཡིན་ནའི་ཁ་ཤས་ཀྱིས་དེ་ཁྱད་མཚར་པོ་མཐོང་བྱུང་། མཚམས་མཚམས་ག་རེ་ཟེར་ན་ཡི་གེ་དེ་ཚོ་ཨིན་ཇི་ཏིག་ཏིག་ནོར་བསྡད་འགྱོ་འདི་ཚིག་ཏིག་ཟིན་འདི་ག་ཚོད་རེད། ཨིན་ཇི་གཅིག་སུམ་རྟགས་ནོར་བསྡད་པའི་སུམ་རྟགས་དང་འདི་ཏིག་ཏིག་འདུག་ད་ཡིན་ནའི་ལས་ཁའི་སྣང་བ་མ་བྱུང་བྱས་བྱས་ཡིན་ན་ད་རིང་དེ་ཉེས་འཛུགས་བྱས་པ་དེ་ནང་ལོགས་ལ་ཡང་ར་ཤི་ཡའི་མི་དེ་ཚོ་ཡིན་ན་ཨ་མི་རི་ཀའི་མི་བེད་སྤྱོད་བཏང་བྱས་ད་ངམ་ཁྲོམ་སྐོར་སྒྲིག་འཛུགས་བྱེད་ཡ་དང་དེ་འདྲས་མང་པོ་ཞེ་པོ་ཞིག་བྱས་པ་དེ་ཉེས་འཛུགས་བྱས་ཡོད་པ་ཡིན་ན་ལས། ད་ཉེས་འཛུགས་དེ་གའི་ཡིག་ཆ་འདི་ནང་ལོགས་ལ་ཡ་ཡིན་ན་ཨ་མི་རི་ཀའི་མི་དེ་ཚོ་མགོ་སྐོར་བཏང་མི་ཤེས། ཨ་མི་རི་ཀའི་མི་རང་གིས་ཤེས་བཞིན་དུ་ད་ར་ཤི་ཡའི་གསང་བའི་ལས་ཁུངས་ཀྱིས་དེ་འདྲས་བྱེད་ཀྱི་ཡོད་ཤེས་བཞིན་དུ་ཁོ་ཚོ་དང་མཉམ་ལས་བྱས་བྱས་ཡིན་ན་ཨ་ནི་ད་ལས་ཀ་དེ་ཚོ་བྱས་པ་དེ་ཡིན་ན་ཕལ་ཆེར་འདི་མི་འདུག་ཅེས་བྱས་བཤད་ཤག་ད་ཡིན་ན་ལས་འདི་དེ་ར་ཤི་ཡའི་གནད་དོན་འདི་སྐོར་ལ་ཡ་ཞིབ་འཇུག་བྱེད་ཡ་དེ་ཡིན་ན་འདི་གནས་ཚུལ་འདི་ག་གཅིག་པོ་མ་ཡིན་པ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ལགས་སོ། ད་ར་ཤི་ཡ་གི་ཐེ་བྱུས་ཀྱི་རྐྱེན་པས་ཨ་མི་རི་ཀའི་ད་དེ་རིང་འདི་ཡང་གི་འོས་འདེམས་ལས་འགུལ་འདིའི་ཐོག་ལ་ཡ་ ཤུགས་རྐྱེན་ར་ག་ཚོད་ཙམ་ཐེབས་ཡོད་རེད། བྱས་ཙང་ད་ལྟའི་གནས་ཚུལ་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ས་རེད། བྱས་ཙང་གསར་འགོད་མང་པོ་ཅིག་གིས་ཡིན་ན་ཁ་སང་དེ་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གིས་ད་ཉེས་འཛུགས་བྱས་པའི་ཡིག་ཆ་དེ་ག་དེ་མར་གསལ་བསྒྲགས་བྱས་པའི་སྐབས་དེ་ཡིན་ན་མང་པོ་ཅིག་སྐད་ཆ་དྲིས་བྱས་ད་ར་ཤི་ཡས་ཐེ་ཇུས་བྱས་པའི་རྐྱེན་གྱིས་ཨ་ནི་ལྕམ་ཧི་ལ་རི་ཁི་ལིན་ཏོན་ཤོར། ཨ་ནི་ད་སྐུ་ཞབས་ཌོ་ནལ་ཁྲམ་ལ་ཡ་སྲིད་འཛིན་དེ་ཐོབ་ཡག་དེ་ཨ་ནི་བྱུང་བ་རེད་པས། ད་དེ་ལ་ཡ་ཤུགས་རྐྱེན་ག་ཚད་ཐེབས་ཡོད་རེད་པས་ཞེས་སྐད་ཆ་དྲིས་པའི་སྐབས་ཡིན་ན། ཨ་ནི་ཅིག་དབུས་ཞིབ་དཔྱོད་ལྷན་ཁང་གིས་ཟེར་ཡག་བྱས་པ་ན་དེ་ཡིན་ན་ཁོང་ཚོའི་ལས་འགན་མ་རེད། ད་ཁོང་ཚོའི་ལས་འགན་དེ་ཡིན་ན་ཁྲིམས་འགལ་གྱི་ལས་ཀ་སུས་བྱས་ཡོད་མེད་དེ་ལྟ་ཡག་གཙོ་བོ་དེ་རེད། མི་ཤེས་དངོས་གནས་ཁོ་ཅིག་གི་འོས་འདེམས་ཀྱི་མཇུག་འབྲས་དེ་ལ་ཡ་ཨ་ནི་ག་འདྲ་བྱུང་ཡོད་མེད་དེ་ཁོང་ཚོས་ལྟ་ཡག་གི་ག་ཚོད་རེད་ནུས་པ་དེ་ཡོད་མ་རེད་ཟེར་བྱས་ལབ་ཀྱི་ཡོད་རེད། བྱས་ཙང་ཁ་ཤས་ཟེར་ན་ད་གཅིག་བྱས་ན་གནས་ཚུལ་ཆུང་ཆུང་དེ་འདྲས་ཅིག་གང་ལྟར་གནས་ཚུལ་ཆུང་ཆུང་བཟོ་གི་རེད། ད་ར་ཤི་ཡ་གིས་ཐབས་ཤེས་བྱས་པ་ཡིན་ན་ལས་མཐའ་མའི་ཡིན་ན་འོས་འདེམས་ལ་ཡ་ད་ཤུགས་རྐྱེན་ཐེབས་དུས་ཙམ་པ་ད་ཞེ་པོ་ཅིག་རྒྱ་ཆེན་པོ་དགོས་ཀྱི་ཡོད་ཙང་ཨ་ནི་ཤུགས་རྐྱེན་ཐེབས་ཨ་ཡོད་ཟེར་མཁན་འདུག་ད་ཡིན་ནའི་ཁ་ཅིག་ཟེར་ཡ་བྱས་ན་ཕལ་ཆེར་འདི་འདྲས་མ་རེད། ཤུགས་རྐྱེན་ཏན་ཏན་ཐེབས་ཡོད་རེད། ག་རེ་ཟེར་ན་མཐའ་མ་མཐའ་མ་དེ་ད་ལྕམ་ཧི་ལ་རི་དང་ཨ་ནི་སྐུ་ཞབས་ཌོ་ནལ་ཁྲམ་བར་དུ་ལ་ཡ་ཡིན་ན་ཅིག་གི་ལྕམ་ཧི་ལ་རི་ལ་ཡ་འོས་ཤོག་གཡུག་མཁན་ཉུང་ཡོང་ཡག་གི་ཡིན་ན་ཨ་ནི་ཅིག་གི་རྒྱུ་མཚན་གཅིག་ཡིན་ན། ལྕམ་ཧི་ལ་རི་ལ་ཡ་ད་དོགས་པ་ཞེ་པོ་སྐྱེས་བྱས་ཁོང་ད་བ་ལ་ཡ་ཅིག་གི་ཕར་ཚུར་བཏང་པའི་ཡི་གེ་དེ་འདྲའི་ཕྱིར་འདོན་བྱས་དེ་འདྲའི་མང་པོ་བྱས་བྱས་དེ་འདྲ་ལ་བརྟེན་བྱས་མི་མང་པོ་ཅིག་གིས་འོས་ཤོག་ཁོང་གཡུག་མེད་པ་སོང་ཙང་ཨ་ནི་ར་ཤི་ཡ་གིས་དེ་རིང་ད་འབད་བརྩོན་བྱས་པ་དེ་ཡིན་ན་ཏན་ཏན་ཕལ་ཆེར་ཤུགས་རྐྱེན་ཐེབས་ཡོད་རེད་ཟེར་མཁན་མང་པོ་འདུག་ད་གང་ལྟར་མདོར་ན་ད་རིང་དེ་ཁྱོན་ཡོངས་ནས་བྱས་པ་ཡིན་ན་གང་ལྟར་ལྕམ་ཧི་ལ་རི་ཁི་ལིན་ཏོན་ལ་ཡ་ཡིན་ན་ངོ་རྒོལ་བྱས་སྐུ་ཞབས་ཌོ་ནལ་ཁྲམ་ལ་ཡ་རྒྱལ་ཁ་ཐོབ་ཡག་ལ་ཡ་གང་ལྟར་ར་ཤི་ཡ་གིས་འབད་བརྩོན་བྱས་ཡོད་རེད། ཡིན་ནའི་ལས་དེ་དང་དུས་མཚུངས་བྱས་ཁོང་ཚོ་ཟེར་ཡ་བྱས་ན་ཡང་ཁོང་ཚོས་ད་གང་ལྟར་ཨ་མི་རི་ཀའི་ནང་ལ་དཀྲུག་ཤིང་རིགས་ག་ཚད་བསླངས་ཐུབ་ཀྱི་འདུག་ནའི་ལས་བསླངས་པ་མ་གཏོགས་ཡང་དམིགས་བསལ་གྱི་ཆབ་སྲིད་ཀྱི་ཕྱོགས་གཅིག་ལ་རྒྱབ་སྐྱོར་བྱས་ཕྱོགས་གཞན་པ་དེ་ལ་ངོ་རྒོལ་བྱས་པའི་གསལ་པོ་མི་འདུག་ཟེར་བྱས་ལབ་ཤག་ལགས་སོ། ཐུགས་རྗེ་གནང་ཨ་ཅོ་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་ནས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་གྱི་གནས་ཚུལ་དྲ་རྒྱ་སོགས་ཀྱི་ཐོག་ལ་བཞག་པ་དང་བཤད་མ་ཆོག་པའི་དམ་དྲག་བྱེད་བཞིན་ཡོད་པའི་སྐོར་གནས་ཚུལ་ཐོན་བཞིན་པའི་སྐོར་ཚེ་རིང་སྐྱིད་ལགས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་2པའི་ཚེས་17སྟེ་གཟའ་སྤེན་པ་ལོ་སར་ཚེས་2ཉིན་གྱི་ཕྱི་དྲོ་བོད་ཀྱི་རྒྱལ་ས་ལྷ་ས་ལ་གནས་པའི་ཇོ་ཁང་ངམ་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བཞིན་པ་གི་སྐོར་གྱི་བརྙན་པར་དང་གནས་ཚུལ་རིམ་པས་ཐོན་མ་ཐག་ལྷ་སའི་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་བརྙན་ཞེས་ཞུས་པ་ཡིན་ན་བོད་མི་ཡོངས་ཀྱི་སེམས་ནང་གི་དད་པའི་སྲོག་ཤིང་ལྟ་བུ་ཡིན་པས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་མཚོན་ན། ཐེངས་འདིར་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བ་ཡིས་བོད་མི་ཚོར་སེམས་འཚབ་ཆེན་པོ་གཅིག་བསླངས་ཡོད་པ་རེད། གཞན་ཡང་ལྷ་སའི་ཕྱོགས་ཀྱི་བོད་མི་དང་ཡུལ་སྐོར་བ་ཚོས་གཙུག་ལག་ཁང་གི་ལྷ་ཁང་གཅིག་གི་གསེར་ཏོག་དང་རྒྱ་ཕིབས་ཡོད་པ་ལ་མེ་ཆེན་པོ་འབར་བཞིན་པ་གི་བརྙན་པར་དང་གནས་ཚུལ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་སྤེལ་བ་མ་ཟད། གཙུག་ལག་ཁང་ལ་མེ་ཤོར་ནས་ཆུ་ཚོད་1ཙམ་གྱི་ནང་དུ་མི་གྲངས་ས་ཡ་400ཙམ་གྱིས་བེད་སྤྱོད་གཏོང་བཞིན་པ་གི་པོ་ཊན་ནམ་ཝེ་པོ་དྲ་ཚིགས་ཀྱི་སྒང་གི་གླེང་གཞི་ཚ་ཤོས་སུ་གྱུར་ཡོད་པ་རེད། ཡིན་ན་ཡང་དེའི་རྗེས་ཆུ་ཚོད་1ཙམ་གྱི་ནང་དུ་རྒྱ་ནག་གཞུང་གིས་ཝེ་པོ་དྲ་ཚིགས་ཀྱི་སྒང་གི་མི་སྒེར་བས་སྤེལ་བའི་གཙུག་ལག་ཁང་ལ་མེ་ཤོར་བའི་བརྙན་པར་དང་གནས་ཚུལ། སེམས་འཚབ་ཀྱི་སྐད་ཆ་སོགས་ཡོད་ཚད་ནག་བསུབ་དང་བཀག་སྡོམ་བྱས་ཏེ་གང་ཡང་མི་མཐོང་བར་བཟོས་པ་དང་། སྐབས་དེར་ཝེ་པོའམ་པོ་ཊན་སྟེང་གི་མི་རྣམས་ཀྱིས་གཙུག་ལག་ཁང་ངམ་ཇོ་ཁང་དེ་རྒྱ་སྐད་ཀྱི་ནང་ཏཱ་ཀྲོ་སི་ཞེས་པ་འདི་འཚོལ་བཤེར་བྱས་ཏེ་འཚོལ་བཤེར་བྱེད་མཁན་གྱི་མིང་ཐོ་གི་ཁོངས་སུ་ཚད་མཐོ་ཤོས་དེ་སླེབས་ཡོད་པ་རེད། བྱེད་སྟངས་འདིའི་ཐད་ནས་རྒྱ་ནག་གིས་དྲ་ལམ་དུ་བསྐྱར་དུ་གཙུག་ལག་ཁང་ལ་མེ་ཤོར་བའི་མི་སྒེར་གནས་ཚུལ་བཀག་སྡོམ་བྱས་པ་དང་སྦྲགས་ནས་བགྲོ་གླེང་ཞིག་འགོ་བརྩམས་སོང་ལ། གཙུག་ལག་ཁང་ནས་མེ་ཤོར་བའི་སྐོར་ནས་གཞུང་འབྲེལ་གསལ་བསྒྲགས་ལ་སྒུག་རྒྱུ་གལ་ཆེན་པོ་ཡིན་པ་ལས། མི་སྒེར་གྱི་བརྙན་པར་བརྒྱུད་དེ་གནས་ཚུལ་སྤེལ་ཚེ། ཀྲུང་གོ་ལ་མི་དགའ་མཁན་གྱི་ཕྱི་ནང་ཚགས་སྡེ་ཁག་གིས་བེད་སྤྱོད་ལོག་པ་གཏོང་ངེས་པས། རྒྱལ་ཁབ་ལ་དགའ་ཞེན་དགོས་ན་དགྲ་བོ་ལ་ལག་ཆ་མི་སྤྲོད་པའི་ཆེད་དུ། གཞུང་འབྲེལ་གྱི་གསལ་བསྒྲགས་ལ་སྒུག་དགོས་ཤིང་། དེ་ལྟར་མ་བྱས་པ་ཡིན་ན་དཀྲོག་གཏམ་འགྲེམས་སྤེལ་གྱི་དྲ་ལམ་ཁྲིམས་ལུགས་འདི་རེད་ཅེས་རྒྱ་ནག་གཞུང་གིས་དྲ་ལམ་ཁྲིམས་ལུགས་གཏན་འབེབས་ཁྲོད་ཀྱི་དཀྲོག་གཏམ་སྤེལ་མཁན་ཚོར་འབབ་ངེས་པའི་ཉེས་ཆད་ཡིག་ཆ་རྣམས་བཀྲམ་འདུག་ཡིན་ན་ཡང་རྒྱ་ནག་གི་དྲ་དམངས་ཀྱིས་གཙུག་ལག་ཁང་མེ་ལ་ཤོར་ཡོད་པ་དེ་བརྙན་པར་གྱིས་བདེན་དཔང་བྱེད་ཐུབ་ཀྱི་ཡོད་པའི་དངོས་ཡོད་གནས་ཚུལ་བཀག་སྡོམ་བྱེད་དོན་ཅི་ཡིན་མིན་དང་། དེ་དཀྲོག་གཏམ་དུ་བརྩི་དོན་གང་ཡིན་མིན་ལ་སོགས་པ་དྲིས་འདུག་དེར་དྲ་གྲགས་གཞན་པ་ཞིག་གིས། བོད་ནང་དུ་གནས་ཚུལ་ཆེ་མ་ཆུང་གསུམ་གང་རུང་ཅིག་བྱུང་ན་ཡང་ཧ་ཅང་གཟབ་གཟབ་བྱ་དགོས་པ་རེད་ཅེས་ལན་དུ་བྲིས་འདུག་གང་ལྟར་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་རྣམས་རྒྱ་ནག་གིས་དྲ་ཚིགས་སྒང་དུ་གཙང་སེལ་བཟོས་པ་དང་། མེ་ཤོར་ཏེ་ཆུ་ཚོད་4ཙམ་འགོར་བའི་རྗེས་སུ་གཞི་ནས་བོད་རང་སྐྱོང་ལྗོངས་ཞེས་པ་གི་གཞུང་འབྲེལ་གསལ་བསྒྲགས་སྤེལ་ཏེ། གཙུག་ལག་ཁང་ངམ་ཇོ་ཁང་གི་ཕྱོགས་གཅིག་ལ་མེ་ཤོར་ཡང་རྨས་སྐྱོན་ཤོར་བའི་མི་བྱུང་མེད་ཅེས་ཁ་བྱང་བྲིས་པའི་ཐོག་ནས་ཐིག་ཕྲེང་ཁ་ཤས་ཅན་གྱི་གནས་ཚུལ་ཞིག་སྤེལ་ན་ཡང་། དེའི་ནང་དུ་མེ་ཤོར་དོན་ཅི་ཡིན་མིན་དང་། གཙུག་ལག་ཁང་གི་མེ་ཤོར་སའི་ཕྱོགས་དེ་གང་ཡིན་མིན། དུས་ཡུན་ཅི་ཙམ་ལ་མེ་འབར་བ། མེ་ཤོར་བའི་ཕྱོགས་དེར་རྒྱ་ཕིབས་དང་གྱང་སོགས་ལ་གནོད་སྐྱོན་ཅི་ཙམ་ཤོར་ཡོད་མེད་བཅས་ཁ་གསལ་གཅིག་ཀྱང་བཀོད་མེད་པ་དང་། དེའི་ནང་མི་ལ་སྐྱོན་ཅང་མེད། རིག་དངོས་ལ་སྐྱོན་ཅང་མེད་ཅེས་བྲིས་པ་ཙམ་ལས། བོད་མི་རིགས་ཀྱི་སེམས་འཚབ་བླ་ལྷག་བྱེད་བཞིན་པ་གི་གནས་ཚུལ་འདི་ལ་གསལ་བཤད་གང་ཡང་མེད་པ་དང་། མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱས་ཡོད་པ་རེད། ལྷ་སའི་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་པ་ལྟར། མི་རྣམས་ཀྱིས་གཙུག་ལག་ཁང་ཧྲིལ་བོ་ལ་ཇོ་ཁང་ཞེས་འབོད་སྲོལ་ཡོད། གང་ལྟར་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་ས་གི་རྟེན་དང་བརྟེན་པ་གི་མཆོད་ཁང་དང་། ལྷ་མོའི་མགོན་ཁང་། རྒྱལ་བ་བྱམས་པའི་སྐུ་བརྙན། སྲོང་བཙན་སྒམ་པོའི་སྐུ་བརྙན་སོགས་ཡོད་ལ། ཁ་སང་གཙུག་ལག་ཁང་དུ་མེ་ཤོར་བ་བདེན་པ་ཁུངས་ཐུབ་ཀྱིས་བརྙན་པར་སོགས་མཐོང་ཐོས་བྱུང་རྒྱུ་ཡོད་པ་ལས། མེ་ཤོར་བ་ཆུང་ཆུང་ཞིག་མིན་པ་དང་། མེ་ཡང་དུས་ཡུན་གང་འཚམ་ལ་འབར་བ། གཙུག་ལག་ཁང་གི་མེ་ལྕེ་མིག་མཐོང་བྱེད་མཁན་ཚོ་ངུ་ངག་འདྲེས་མའི་སྨོན་ལམ་འདེབས་བཞིན་པ་བཅས་མཐོང་རྒྱུ་འདུག། ད་ལྟའི་ཆར་ད་དུང་ཡིན་ན་ཡང་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་རིག་དངོས་ལ་གནོད་སྐྱོན་གང་ཙམ་ཤོར་ཡོད་པ་ལ་སོགས་པ་གསང་བ་བཀག་སྐྱིལ་གྱི་ངང་དུ་བཞག་ཡོད་པ་དང་། ཇོ་བོ་ཤཱཀྱ་མུ་ནེ་ཡི་སྐུ་བརྙན་གཙོ་བྱས་པའི་ལྷ་སའི་གཙུག་ལག་ཁང་དུ་སྐུ་རྟེན་གཞན་དང་རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། གཞན་ཡང་ད་ལྟ་རྒྱ་ནག་གི་གསར་འགྱུར་དྲ་ཚིགས་ཁག་དང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་གཙུག་ལག་ཁང་ལ་མེ་ཤོར་བའི་སྐོར་ནས་བཙལ་བ་ཡིན་ན། གོང་ནས་བཤད་པའི་བོད་རང་སྐྱོང་ལྗོངས་ཞེས་པའི་གཞུང་འབྲེལ་གྱིས་སྤེལ་བའི་ཐིག་ཕྲེང་བཞི་ཙམ་ལས་མེད་པའི་གསལ་བསྒྲགས་དེ་ལུང་འདྲེན་གནས་ཚུལ་ཙམ་ལས། གཞན་མི་སྒེར་བ་གི་མཐོང་ཐོས་དང་མི་སྒེར་བའི་བརྙན་པར་སོགས་མཐོང་ཐོས་མེད་པ་རེད། ཡིན་ན་ཡང་རྒྱ་ནག་གི་པེ་ཏུའུ་སྒང་ལ་གནས་ཚུལ་གཅིག་སྤེལ་བའི་ནང་དུ། གཙུག་ལག་ཁང་ལ་མེ་ཤོར་དོན་གང་ཡིན་མིན་དང་། རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་པ་སོགས་བཤད་ཚོད་ཐེབས་ཀྱི་མེད་ཞེས་བྲིས་འདུག། བོད་མི་ཚོར་མཚོན་ན་ཚེ་གཅིག་ལ་ཇོ་བོ་རིན་པོ་ཆེར་ཐེངས་གཅིག་མཇལ་རྒྱུ་བྱུང་ན། ནམ་ཞིག་ཤི་ཡང་འགྱོད་པ་མེད་ཅེས་བཤད་སྲོལ་ཡོད་ལ། ཡང་བོད་མི་ཚོར་མཚོན་ན་བུ་ཕྲུག་གིས་རང་གི་ཕ་མ་ལྷ་སའི་ཇོ་བོ་ལ་མཇལ་དུ་ཁྲིད་ཚེ། དེ་ནི་ཚེ་གང་གི་དྲིན་ཆེན་ཕ་མའི་དྲིན་ལན་འཇལ་བ་ལ་ངོས་འཛིན་བྱེད་སྲོལ་ཡོད། སྔོན་དུས་བོད་མི་ཚོས་ལོ་དང་ཟླ་བའི་ལམ་ཐག་བརྒྱུད་དེ་ལྷ་སའི་ཇོ་བོ་ལ་ཐེངས་གཅིག་མཇལ་བའི་འབད་བརྩོན་བྱ་སྲོལ་ཡོད་ལ། དབུས་ཇོ་བོར་ཐེངས་གཅིག་མཇལ་ན་ཤི་ཡང་འགྱོད་པ་མེད་ཅེས་ལ་སོགས་བོད་མིའི་ངག་རྒྱུན་གྱི་གཏན་ཚིགས་འདི་རྣམས་ལས་ཇོ་བོ་རིན་པོ་ཆེ་དང་། གཞན་ཡང་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་གནས་གཙུག་ལག་ཁང་ནི་བོད་མིའི་སེམས་ནང་གི་དད་རྟེན་གྱི་གོ་གནས་ག་ཚོད་བཟུང་ཡོད་པ་ཤེས་ཐུབ་པ་ལྟར། ཡང་སྤྱི་ལོ་2000་ལོར་ལྷ་སའི་གཙུག་ལག་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་ཤུལ་བཞག་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་ཡོད་པ་རེད། ཐེངས་འདིར་འཛམ་གླིང་ཤུལ་བཞག་རིག་དངོས་ཁོངས་སུ་ཚུད་ཅིང་བོད་མི་རིགས་ཀྱི་སེམས་ནང་གི་རྩ་ཆེན་དད་རྟེན་བཞུགས་གནས་སུ་མེ་སྐྱོན་ཤོར་བའི་སྐོར་ལ་རྒྱ་ནག་གཞུང་གིས་ཁ་གསལ་འགྲེལ་བརྗོད་གང་ཡང་མེད་པ་དང་། ལྷག་པར་དུ་མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱེད་པ་སོགས་ཀྱི་གནད་འགག་འདི་གང་ལ་ཐུག་མིན་བཤད་ཚོད་མི་ཐེབས་ཀྱང་། ད་ལྟའི་ཆར་གཙུག་ལག་ཁང་གི་རིག་དངོས་ལ་གཏོར་སྐྱོན་ཅི་ཙམ་ཐེབས་ཡོད་མེད་དང་། མེ་སྐྱོན་ཤོར་དོན་ཅི་ཡིན་མིན། རིག་དངོས་རྩ་ཆེན་བཞུགས་ས་གི་གནས་ཆེན་གཙུག་ལག་ཁང་འདི་ལ་རྒྱ་ནག་གཞུང་གིས་མེ་སྐྱོན་སོགས་བྱུང་བ་ཡིན་ན་སྔོན་འགོག་གི་གྲ་སྒྲིག་སོགས་གང་འདྲ་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། དུས་རྒྱུན་དུ་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་ཕྱི་ནང་གཡས་གཡོན་གང་ས་ལ་བདེ་འཇགས་ཀྱི་ཆེད་དུ་མེ་གསོད་རུ་ཁག་ཅིག་གྲ་སྒྲིག་ཡོད་ཚུལ་བཤད་དེ། དམག་མི་ཕོན་ཆེན་འགྲེམས་འཇོག་བྱེད་བཞིན་ཡོད་ཀྱང་། ཐེངས་འདིར་མེ་སྐྱོན་དངོས་སུ་ཤོར་བའི་སྐབས་སུ་མེ་དེ་ཡང་ལམ་སང་གསོད་མ་ཐུབ་པ་ལ་སོགས་པ་དང་། མེ་གསོད་རུ་ཁག་དུས་ཐོག་ལ་འབྱོར་མེད་པ་སོགས་ཀྱི་གནས་ཚུལ་ཡང་རིམ་བཞིན་ཐོན་གྱི་འདུག། ཇོ་ཁང་ལ་བོད་མི་ཚོས་ཡོངས་གྲགས་ལ་གཙུག་ལག་ཁང་ཞེས་འབོད་ལ། རྒྱ་སྐད་ཀྱི་ནང་དུ་ཏཱ་ཀྲོ་སི་ཞེས་འབོད་བཞིན་པ་ལས། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ནང་དུ་ཏཱ་ཀྲོ་སི་ལ་མེ་ཤོར་བའི་དོན་རྐྱེན་ཞེས་ཇོ་ཁང་ངམ་གཙུག་ལག་ཁང་ལ་མེ་ཤོར་བ་དེ་ངོས་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རི་རླུང་འཕྲིན་ཁང་ཡིན། རྒྱ་དཀར་ནག་གཉིས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་པའི་བལ་ཡུལ་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་དང་ཡུལ་དེའི་སྲིད་བློན་གསར་པས། རྒྱ་ནག་གཞུང་ལ་བལ་ཡུལ་གྱི་ནང་དུ་ཆུ་མཛོད་བརྒྱབ་རྒྱུའི་ལས་གཞི་དེ་སྤྲོད་རྒྱུ་ཡིན་ལུགས་སྐོར་བཤད་པའི་སྐོར་གནས་ཚུལ་ཐོན་པ་ཞིག་ཡེ་ཤེས་རྡོ་རྗེ་དང་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་གྱི་དམར་ཤོག་གི་སྲིད་བློན་གསར་པ་ཡིས། དེ་སྔོན་སྲིད་བློན་སྔོན་མ་ཡིས་རྒྱ་ནག་ལ་ལས་མ་བཅུག་པའི་ཆུ་མཛོད་ཀྱི་ལས་གཞི་ཞིག་བསྐྱར་དུ་ལས་བཅུག་རྒྱུའི་ཐག་གཅོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨ་སྒོར་ཐེར་འབུམ་གཉིས་དང་ཕྱེད་ཀ་མ་འཛུགས་བྱས་པའི་ཆུ་མཛོད་ཀྱི་ལས་གཞི་དེ་རྒྱ་གར་དང་འབྲེལ་ཐག་ཉེ་ཙམ་ཡོད་པའི་སྲིད་བློན་སྔོན་མ་ཡིས་རྒྱ་ནག་ལ་ལས་བཅུག་མེད་པ་ཞིག་ཡིན་པ་རེད། ད་ལྟའི་སྲིད་བློན་གསར་པ་ཡིས་རྒྱ་ནག་གི་ཕྱོགས་སུ་བསྐྱོད་རྒྱུའི་རྣམ་པ་གསལ་པོ་བཏོན་པའི་གྲས་སུ། དེ་སྔོན་ནས་ཡུལ་དེ་དང་རྒྱ་གར་གཉིས་བར་ལ་ཡོད་པའི་བལ་ཡུལ་གྱི་མི་རྒྱ་གར་ནང་དམག་མི་གཏོང་བའི་གྲོས་མཐུན་སོགས་རྒྱ་གར་དང་མཉམ་དུ་གྱུར་པའི་སྲོལ་རྒྱུན་གྱི་འབྲེལ་ལམ་ཐད་ལ་བསྐྱར་ཞིབ་བྱེད་རྒྱུ་ཡིན་པའི་སྐད་ཆ་ཡང་བཤད་ཡོད་པ་རེད། དེ་ཡང་མར་སི་རིང་ལུགས་དང་ལེ་ཉིན་རིང་ལུགས་གཉིས་ཀྱི་མཉམ་འབྲེལ་ཟེར་བ་བལ་ཡུལ་དམར་ཤོག་ཚོགས་པ་ཡི་འགོ་ཁྲིད་Khadga Prasad Sharma Oli ཡིས་This Week in Asia ཟེར་བའི་གསར་འགྱུར་ལ་སྐད་ཆ་བཤད་སྐབས། ལས་གཞི་འདི་ཕྱིར་འཐེན་བྱས་པ་དེ་ནི་སྒྲིག་འཛུགས་བྱེད་མཁན་ཚོང་ལས་ཁང་ཁག་གི་གནོན་ཤུགས་འོག་ནས་བྱས་པ་ཞིག་ཡིན་པའི་འོག་ནས་དྲང་བདེན་མ་བྱས་པ་ཐག་གཅོད་བྱས་པ་ཞིག་ཡིན་ཟེར་བ་རེད། འོན་ཀྱང་ང་ཚོ་ལ་མཚོན་ན་ཆུ་གློག་གི་ལས་གཞི་དེ་དམིགས་འཛུགས་བྱ་ཡུལ་གཙོ་བོ་དེ་ཡིན། ང་ཚོ་ཡིས་བོ་དྷི་ག་ད་ཀིའི་ལས་གཞི་བསྐྱར་འཛུགས་བྱེད་ཀྱི་ཡིན་ཅེས་བརྗོད་ཡོད་པ་རེད། བོ་དྷི་ག་ད་ཀིའི་གཙང་པོ་ཟེར་བ་བལ་ཡུལ་དབུས་ནུབ་ཁུལ་དུ་རྒྱ་ནག་ལ་ཆུ་མཛོད་ལས་བཅུག་རྒྱུའི་འཆར་གཞི་དེ་ན་ནིང་སྤྱི་ཟླ་6་པ་ཡི་ནང་ལ་བལ་ཡུལ་དམར་ཤོག་ཚོགས་པའི་འགོ་ཁྲིད་ཕུ་ཤི་པ་ཀ་མལ་དཱ་ཧལ་གྱིས་ཐག་གཅོད་བྱས་ཡོད་ཅིང་། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ཆ་ཤས་ཡིན་པའི་ལས་གཞི་དེ་ཆབ་སྲིད་ཀྱི་རྩོད་གླེང་ཆེན་པོ་བྱེད་ཡུལ་ཞིག་ཆགས་པ་དང་། དེའི་རྗེས་སུ་བལ་ཡུལ་ཀོང་རེས་ཚོགས་པ་ནས་ཡིན་པའི་སྲིད་བློན་ཤར་བྷ་དུར་དུས་པ་ཡིས་ལས་གཞི་དེ་ཕྱིར་འཐེན་བྱས་ཡོད་པ་རེད། དེ་ནི་བལ་ཡུལ་ནང་རྒྱ་ནག་གི་ཤུགས་རྐྱེན་ལ་བློ་འཚབ་བྱེད་མཁན་རྒྱ་གར་གྱི་ཤུགས་རྐྱེན་འོག་ནས་བྱས་པ་ཞིག་ཡིན་པ་མི་རྣམས་ཀྱིས་མཐོང་ཚུལ་ཡོད་པ་ཞིག་རེད། འོན་ཀྱང་འདི་ལོའི་སྤྱི་ཟླ་2་པ་ཡི་ནང་ལ་དམར་ཤོག་ཚོགས་པའི་ཁ་ཏི་ཀ་པྲ་སི་ཨོ་ལི་སྲིད་བློན་དུ་གྱུར་ཡོད་པ་དང་། དམར་ཤོག་ཚོགས་པའི་འགོ་ཁྲིད་དེ་རྒྱ་ནག་གི་ཤུགས་རྐྱེན་ལ་ཉན་འཇོག་བྱེད་མཁན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། བལ་ཡུལ་ནང་རྒྱ་ནག་གིས་ཆུ་གློག་རྒྱག་པ་དེ་ནི་བལ་ཡུལ་དང་རྒྱ་དཀར་ནག་གི་གསུམ་གྱི་གནད་དོན་ཐོག་ནས་གནས་ཚུལ་དུ་མ་ཞིག་ཡོད་པ་དང་། ད་བར་བལ་ཡུལ་ནང་རྡོ་སྣུམ་སོགས་གློག་གི་ནུས་པ་ཡོང་ཁུངས་རྒྱ་གར་ཡིན་ཅིང་། གལ་ཏེ་ཡུལ་དེའི་ནང་ཆུ་གློག་ཤུགས་ཆེ་རུ་སོང་ན། གློག་གི་ནུས་པ་ཐོག་ནས་རྒྱ་གར་ལ་བརྟེན་དགོས་པའི་རྒྱུ་མཚན་ཡང་ཆུང་དུ་འགྲོ་རྒྱུ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་སྲིད་བློན་ཨོ་ལི་གྱིས་གོང་ཞུས་གསར་འགྱུར་ལ་སྐད་ཆ་བཤད་སྐབས། ང་ཚོའི་ཡུལ་དུ་རྡོ་སྣུམ་བེད་སྤྱོད་གཏོང་ཚད་ཆེ་རུ་འགྲོ་བཞིན་ཡོད་པ་དང་། རྡོ་སྣུམ་ཚང་མ་ནང་འདྲེན་བྱེད་དགོས་ཀྱི་ཡོད། ང་ཚོའི་རྡོ་སྣུམ་ལས་རང་དབང་ཐོབ་པར་ང་ཚོ་ལ་ཆུ་གློག་གི་ནུས་པ་དགོས་པ་དེ་ཛ་དྲག་གི་གནད་དོན་ཞིག་ཅེས་བརྗོད་ཡོད་པ་རེད། བལ་ཡུལ་ནང་རྒྱ་གར་ལ་རྡོ་སྣུམ་ཐོག་ནས་བརྟེན་ཤུགས་ཆུང་དུ་གཏོང་ཐུབ་པའི་ཆེད་དུ། རྒྱ་ནག་གི་རྡོ་སྣུམ་བལ་ཡུལ་ནང་གཏོང་རྒྱུའི་འབད་བརྩོན་བྱས་ཡོད་ཀྱང་། དོན་དངོས་སུ་ཕན་ཐོགས་པའི་ནུས་པ་ཐོན་མེད་པ་ཞིག་རེད། འདས་པའི་ལོ་5་ཡི་རིང་ལ་བལ་ཡུལ་གྱིས་རྒྱ་གར་ལ་རྡོ་སྣུམ་གྱི་བུ་ལོན་དེ་སྔོན་ལས་ལྡབ་གསུམ་ཆེ་རུ་འཕར་ནས། ལོ་སྔོན་མ་ཡི་ནང་ལ་ཨ་སྒོར་ཐེར་འབུམ་6་ཟིན་ཡོད་པ་རེད། གོང་ཞུས་གསར་འགྱུར་གྱིས་མུ་མཐུད་དུ་བརྗོད་པ་ལྟར་ན། སྤྱིར་བལ་ཡུལ་གྱིས་རྒྱལ་ཁབ་གཞན་ལ་ཡོད་པའི་བུ་ལོན་སྤྱི་ཡི་བརྒྱ་ཆ་80་རྒྱ་གར་ལ་དགོས་ཀྱི་ཡོད་པ་རེད། བལ་ཡུལ་དམར་ཤོག་ཚོགས་པའི་འགོ་ཁྲིད་ཨོ་ལི་གྱིས་སྤྱི་ལོ་2016་ལོར་ཁོང་གི་སྲིད་གཞུང་ལ་ཡུལ་དེའི་འོས་བསྡུའི་ནང་ཕམ་ཉེས་སོང་ཡོད་པ་དེ་རྒྱ་གར་གྱི་ཤུགས་རྐྱེན་འོག་ནས་བྱུང་བ་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། བལ་ཡུལ་ནང་རྒྱ་གར་ལ་མི་དགའ་བའི་ལྟ་ཚུལ་ཤུགས་ཆེ་རུ་གཏོང་བའི་ཆེད་དུ་ཁོང་གིས་ལས་དོན་ཤུགས་ཆེན་པོ་སྤེལ་གྱི་ཡོད་ཅིང་། དེ་སྔོན་ཁོང་གིས་སྤྱི་ལོ་2015་ལོ་ནས་སྤྱི་ལོ་2016་ལོའི་བར་སྲིད་བློན་བྱས་པའི་སྐབས་སུ། ཡུལ་དེའི་རྩ་ཁྲིམས་བཟོ་བཅོས་བྱས་པའི་ནང་བལ་ཡུལ་ནང་རྒྱ་གར་གྱི་མི་རིགས་ཡིན་པའི་མི་རྣམས་ལ་གྱོང་ཁ་སྤྲོད་ཀྱི་ཡོད་པར་རྒྱ་གར་གྱིས་སྐྱོན་བརྗོད་བྱས་ཡོད་པ་བཅས་རེད། གནད་དོན་དེའི་འོག་ནས་སྐབས་དེར་རྒྱ་གར་གྱིས་བལ་ཡུལ་ནང་དཔལ་འབྱོར་རོགས་སྐྱོར་བཀག་འགོག་བྱས་ཡོད་ཅིང་། ཨོ་ལི་གྱིས་རྒྱ་ནག་ལ་རེ་བཅོལ་བྱས་ཡོད་པ་རེད། འོན་ཀྱང་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གྱིས་རྒྱ་གར་དང་བལ་ཡུལ་བར་གྱི་འབྲེལ་བ་བསྐྱར་གསོ་ཡོང་རྒྱུ་ལ་འབད་བརྩོན་བྱེད་ཀྱི་ཡོད་པ་དང་། སྤྱི་ཟླ་2་པའི་ནང་ཨོ་ལི་སྲིད་བློན་ལ་ཆགས་པའི་རྗེས་སུ། སྲིད་བློན་མོ་དི་གྱིས་ཁོང་ལ་ཁ་པར་ཐེངས་གསུམ་བཏང་ཡོད་པ་མ་ཚད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤི་མ་ས་ཝ་ར་གྱིས་ཟླ་བ་འདི་ཡི་ནང་ལ་བལ་ཡུལ་ནང་ལ་བཏང་ནས་མཉམ་འབྲེལ་བསྐྱར་ནན་ཡོང་རྒྱུ་ལ་ལན་འདེབས་བཏང་ཡོད་པ་རེད། འོན་ཀྱང་རྒྱ་ནག་ལ་དགའ་མཁན་བལ་ཡུལ་གྱི་འགོ་ཁྲིད་ཚོས་ད་ལྟ་བོད་ནས་བལ་ཡུལ་བར་དུ་རི་ལི་ལྕགས་ལམ་ལས་རྒྱུ་ལ་སྒུག་བཞིན་ཡོད་པ་རེད། ད་ལྟ་རྒྱ་ནག་གི་འཆར་གཞི་ལྟར་ན། སྤྱི་ལོ་2020་ཙམ་ལ་བལ་ཡུལ་གྱི་ས་མཚམས་བར་དུ་མེ་འཁོར་ལྕགས་ལམ་ལས་ཚར་རྒྱུའི་འཆར་གཞི་འཇོག་གི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་VOA་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་ཁག་ཡིན། ད་ལྟའི་མཚམས་འདིར་ཚེ་རིང་ཆོས་སྒྲོན་ལགས་ནས་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་གཞུང་གིས་ད་ཆ་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱ་འདོད་ཡོད་པའི་རྣམ་པ་གསར་པ་ཞིག་བཏོན་ཡོད་པ་རེད། འོན་ཀྱང་གྲོས་མོལ་འདི་ཐོག་ནས་མ་འོངས་པར་ཀོ་རི་ཡའི་ཕྱེད་གླིང་སྟེང་རྡུལ་ཕྲན་ནུས་ཤུགས་དང་བྲལ་བ་ཞིག་དང་ཞི་བདེ་ལྷིང་འཇགས་ཡོང་རྒྱུའི་གྲོས་ཆོད་ཞིག་བཞག་ཐུབ་རྒྱུ་དེ་ཁག་པོ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་གིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱ་རྒྱུའི་བརྒྱུད་ལམ་ཁག་སྒོ་ཕྱེ་ནས་བཞག་ཡོད། བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨན་སྲིད་གཞུང་གིས་དེའི་ཐོག་གྲོས་མོལ་བྱ་འདོད་ཡོད་མེད་ཁག་ལ་ཉན་ཞིབ་བྱས་ནས་བསྡད་ཡོད་གསུངས་པ་དང་ཆབས་ཅིག་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་སྲིད་གཞུང་གིས་དེའི་ཐོག་བྱང་ཀོ་རི་ཡར་གཏོར་རྒོལ་བྱ་སྲིད་པའི་ཉེན་ཁའི་གནས་སྟངས་དེ་ལས་གྲོལ་ནས། ད་ཆ་བྱང་ཀོ་རི་ཡ་དང་མཉམ་དུ་ཆ་རྐྱེན་མེད་པར་མྱུལ་ཞིབ་དང་འབྲེལ་བའི་གྲོས་མོལ་ཞིག་སྤེལ་རྒྱུའི་གནས་སྟངས་ཤིག་ཆགས་ཡོད་པ་རེད། དེང་སྐབས་ལྷོ་ཀོ་རི་ཡས་ཀོ་རི་ཡའི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདི་ཐོག་ནས་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་ཡིས་བྱང་ཀོ་རི་ཡ་དང་མཐུན་འགྲིག་ཞིག་ཡོང་ཐབས་ཐད་འབད་བརྩོན་ཤུགས་ཆེ་གནང་བ་དེ་ནས་བྱུང་བ་ཞིག་དང་། ཨ་མི་རི་ཀའི་ངོས་ནས་ཀྱང་རིང་མིན་ལྷོ་ཀོ་རི་ཡ་དང་མཉམ་དུ་དམག་སྦྱོང་བྱེད་རྒྱུའི་དུས་ཚོད་ཡོད་པ་དེ་ནས་སྐབས་གཅིག་རིང་རྩེད་འགྲན་མ་ཚར་བར་དུས་འགྱངས་བྱེད་རྒྱུ་སོགས་ཞི་འགྲིག་ཡོང་རྒྱུའི་རྣམ་པ་ཞིག་གསལ་སྟོན་བྱས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་རྩེད་འགྲན་པ་ཚོའི་སྣེ་ཁྲིད་དང་སྦྲགས་ལྷོ་ཀོ་རི་ཡ་ནང་ཆེད་ཕེབས་གནང་མཁན་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་པ་མའིག་པེན་སི་མཆོག་ནས་ཨ་མི་རི་ཀས་བྱང་ཀོ་རི་ཡ་དང་མཉམ་དུ་ཆ་རྐྱེན་མེད་པའི་སྒོ་ནས་ནང་མོལ་ཞིག་བྱ་རྒྱུའི་གནས་སྟངས་ཤིག་ཡོད་ན་ཡང་། བྱང་ཀོ་རི་ཡའི་སྲིད་གཞུང་གིས་དོན་དངོས་ཐོག་རྡུལ་ཕྲན་ནུས་ཤུགས་ལྡན་པའི་གོ་མཚོན་བཟོ་སྐྲུན་ཁག་མཚམས་འཇོག་བྱ་རྒྱུར་གཞུང་འབྲེལ་ཐོག་ནས་ཁས་ལེན་མ་བྱས་པར། དཔལ་འབྱོར་ཉེས་ཆད་ཁག་མུ་མཐུད་ནས་བཞག་གི་ཡིན་ཞེས་གསུངས་ཡོད་པ་རེད། དེ་རིང་ཨིན་ཌོ་ནེ་ཤི་ཡའི་སུ་མ་ཏྲ་མཚོ་གླིང་ནང་ཡོད་མའུནྜ་སེ་ན་བང་ཟེར་བ་དེའི་སྟེང་གི་མེ་རི་དེ་འཕྱུར་ནས་མཁའ་དབྱིངས་སུ་མཐོ་ཚད་མི་གྲངས་5000་ཙམ་ཞིག་བར་དུ་བ་དང་ཐལ་བ་སྔོ་འཕྱུར་བརྒྱབ་ཀྱི་ཡོད་པ་དང་། གཡས་གཡོན་རི་ཟུར་གང་ས་ནས་ཧ་ཅང་ཚ་བའི་རང་བཞིན་ལྡན་པ། ས་རྡོའི་རྦ་རླབས་འཕྱུར་ནས་ཡོང་གི་ཡོད་པ་ཡང་མཐོང་རྒྱུ་ཡོད་པ་རེད། ཁུལ་དེར་མེ་རི་འཕྱུར་རྒྱུའི་ཉེན་ཁ་ཆེན་པོར་གྱུར་བའི་རྗེས་སུ་མི་རིགས་དེ་ཡི་ཉེ་འཁྲིས་སྤྱི་ལེ་7་གྱི་རྒྱང་ཚད་བར་གནས་སྡོད་བྱེད་མཁན་ཚང་མ་ན་ནིང་ནས་ཉེན་གཡོལ་དུ་བསྐྱོད་དུ་བཅུག་པའི་རྐྱེན་གྱིས་དེ་རིང་མེ་རི་དངོས་སུ་འཕྱུར་བའི་སྐབས་སུ་མི་སུ་ཞིག་ལ་སྲོག་སྐྱོན་བྱུང་མེད་པ་རེད། མེ་རི་དེ་ཡི་ཉེ་འགྲམ་དུ་ཡོད་པའི་ཁང་པ་ཚང་མའི་སྟེང་མེ་རི་དེ་ནས་འཐོར་བའི་ཐལ་བ་དང་དུ་བས་ཁེངས་ནས་བསྡད་ཡོད་པའི་སྐོར་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་བྱེད་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2145་ཟླ་བ་དང་པོའི་ཚེས་4་དང་། ཕྱི་ལོ་2018་ལོ་ཟླ་བ་2་པའི་ཚེས་19་གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་གཏོང་བའི་ལས་རིམ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཉེ་ཆར་བོད་སྐད་ཚིག་མཛོད་དང་། འབྱུང་རྩིས་ཨུཏྤལ་སྔོན་པོའི་མཉེན་ཆས་དང་། དེ་བཞིན་དཔེ་མཛོད་འཛིན་སྐྱོང་མ་ལག་སོགས་འགྲེམས་སྤེལ་བྱས་ཡོད་པས། དེ་དག་གི་བཀོལ་སྤྱོད་དང་ཕན་ནུས། དེ་བཞིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་མ་འོངས་པའི་ལས་འཆར་སོགས་ཀྱི་ཐོག་གྲོས་གླེང་ཞུས་པ་ཞིག་རྒྱང་སྲིང་ཞུ་ཡ་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ་ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བར་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་བཞིན་པའི་གནས་ཚུལ་དང་། སྲིད་སྐྱོང་གིས་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་གསར་བ་ལ་འཚམས་འཕྲིན་ཕུལ་བའི་གསར་འགྱུར་ཡོད། སྔོན་ལ་གསར་འགྱུར་དེ་དག་གསན་རོགས་གནང་། དེ་རིང་གི་གསར་འགྱུར་ཐོག་མ་ལ་བོད་རྒྱལ་ལོ་2145་ལོ་གསར་ཚེས་2་ཀྱི་ཉིན་བོད་ཀྱི་རྒྱལ་ས་ལྷ་ས་གི་ལྷ་ལྡན་གཙུག་ལག་ཁང་དུ་དགོང་མོ་ཆུ་ཚོད་7་པའི་ཡས་མས་སུ་མེ་སྐྱོན་བྱུང་བའི་ཐད། སྐད་འཕྲིན་སོགས་ཀྱི་ཐད་དུ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དང་ནང་དུ་བརྙན་དང་པར་སོགས་ཀྱི་གསར་འགྱུར་མང་པོ་ཞིག་ཐོན་པ་དང་། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་ཁང་སྟེ་ཤིན་ཧྭ་གསར་འགྱུར་ཁང་གིས་ཉིན་དེ་གི་དགོང་མོ་ཆུ་ཚོད་11་ཙམ་ལ་གཞི་ནས་གསར་འགྱུར་བཏང་སྟེ། ཁ་བྱང་དུ་ཕྱི་ཟླ་2་པའི་ཚེས་17་ཉིན་གྱི་དུས་ཚོད་18་དང་སྐར་མ་40་སྟེང་ལྷ་སའི་གཙུག་ལག་ཁང་གི་གཞོགས་གཅིག་ལ་མེ་སྐྱོན་བྱུང་ཞེས་བཀོད་ཡོད། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་སྐད་འཕྲིན་དང་བོད་ནས་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་བཏང་བ་ལྟར། མེ་སྐྱོན་བྱུང་ས་གཙོ་བོ་དེ་གཙུག་ལག་ཁང་གི་རྒྱབ་ལོགས་སུ་ཡིན་པས། ལྷ་སའི་ཇོ་བོ་རིན་པོ་ཆེའི་སྐུ་དང་དེ་མིན་གྱི་རྩ་ཆེའི་སྐུ་གསུང་ཐུགས་རྟེན་ལ་མེ་སྐྱོན་བྱུང་མེད་ཚུལ་བརྗོད་ཡོད་ཀྱང་། ཨ་རིའི་རླུང་འཕྲིན་ཁང་གིས་དེ་ལ་ངེས་གཏན་བྱེད་མི་ཐུབ་ཅེས་གསར་འགྱུར་བཀོད་ཡོད། དེ་མིན་བོད་ལྗོངས་ཉིན་རེའི་ཚགས་པར་གྱིས་གནས་ཚུལ་སྤེལ་བ་ལྟར་ན། གཙུག་ལག་ཁང་གི་གཞོགས་གཅིག་ལ་མེ་སྐྱོན་བྱུང་ན་ཡང་ལམ་སང་མེ་བསད་ནས་མི་རྒྱུ་གཉིས་ལ་གནོད་འཚེ་བྱུང་མེད་པ་དང་། ཉེ་འཁོར་གྱི་གནས་སྟངས་སྔར་རྒྱུན་ཡིན་ཞེས་གསར་འགྱུར་བཀོད་ཡོད་པ་རེད། ཡང་མེ་སྐྱོན་བྱུང་བའི་སྐབས་ཀྱི་བརྙན་དང་པར་རིས་སོགས་མང་པོ་ཞིག་མཐོང་རྒྱུ་ཡོད་ན་ཡང་། མེ་བསད་པ་ཡིན་ཞེས་པའི་རྗེས་སུ་མེས་ཚིག་པའི་གནོད་འཚེ་ཆེ་ཆུང་ག་ཚོད་ཡིན་པ་དེ་ནི་པར་རིས་སོགས་ཀྱི་མཐོང་རྒྱུ་གཅིག་ཀྱང་མེད་པ་དང་། གཞུང་འབྲེལ་གྱི་ངོ་སྤྲོད་ཀྱང་མཐོང་རྒྱུ་མེད་པ་ཞིག་རེད། ཡང་ཤིན་ཧྭ་གསར་འགྱུར་ཁང་གིས་གཟའ་ཉི་མའི་ཉིན་གཙུག་ལག་ཁང་གི་ནང་དུ་མཆོད་མཇལ་བ་བཏང་ནས་གཙུག་ལག་ཁང་ཡང་བསྐྱར་སྒོ་ཕྱེ་ཡོད་ཅེས་བཀོད་ཡོད་པའི་གནས་ཚུལ་ཅིག་བསྒྲགས་ཡོད། ཡང་དེ་བཞིན་དུ་ཤིན་ཧྭ་གསར་འགྱུར་ཁང་གིས་ཕྱི་ཟླ་2་པའི་ཚེས་19་ནས་22་ཀྱི་ཉིན་བར་དུ་དེ་སྔོན་གྱི་འཆར་གཞི་ལྟར་གཙུག་ལག་ཁང་ནི་སྒོ་རྒྱག་རྒྱུ་ཡིན་ཞེས་གནས་ཚུལ་བཀོད་ཡོད་པ་རེད། སྤྱི་ལོ་2018་ཀྱི་སྤྱི་ཟླ་2་པའི་ཚེས་17་གྱི་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུ་ཞབས་ས་ཡི་ར་ར་མ་ཕུ་ས་མཆོག་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཇ་ཀོབ་ཛུ་མ་མཆོག་སྲིད་འཛིན་ལས་གནས་དགོངས་ཞུ་གནང་བའི་རྗེས་སུ་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་གསར་པ་ལ་བསྐོ་གཞག་བྱུང་བར་དགའ་ཚོར་དང་འཚམས་འདྲི་ཞུས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གི་འཚམས་འདྲིའི་ཡི་གེའི་ནང་དུ། སྐུ་ཞབས་ས་ཡི་རི་ར་ལ་ཕུ་ས་མཆོག་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་དུ་བསྐོ་གཞག་བྱུང་བར་སྙིང་ཐག་པ་ནས་དགའ་བསུའི་འཚམས་འདྲི་ཞུ་རྒྱུ་དང་འབྲེལ། ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་བཀོད་ཡོད་པ་མ་ཟད། དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔ་ཧར་ཝརཌ་སློབ་ཆེན་དུ་སྲིད་འཛིན་གསར་པ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་རྩ་ཁྲིམས་གཞིར་བཟུང་འདྲ་མཉམ་དང་རང་དབང་ཡོད་པའི་སྐོར་བཀའ་སློབ་གནང་བའི་གསུང་བརྙན་དངོས་སུ་ཐོས་མྱོང་ཡོད་པའི་གོ་སྐབས་བྱུང་ཡོད་པ་དེ་ཚོ་ཡང་དྲན་གསོ་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་ཉེ་ཆར་ལྷོ་ཨ་ཧྥེ་རི་ཁའི་ནང་ཕྱོགས་ཕེབས་གནང་བ་དེ་ཡང་སེམས་འགུལ་ཧ་ཅང་ཆེན་པོ་བྱུང་ཡོད་པའི་སྐོར་དང་། ལྷོ་ཨ་ཧྥེ་རི་ཁའི་ནང་ཞི་བདེའི་ཐབས་ལམ་ལམ་ལྷོང་བྱུང་ཡོད་པ་བཞིན། བོད་ཀྱི་གནད་དོན་དེ་ཡང་ཞི་བའི་ཐོག་ནས་སེལ་ཐུབ་པར་ཡིད་ཆེས་ཡོད་ཅེས་སོགས་བཀོད་གནང་ཡོད་པ་རེད། སྐུ་ཞབས་ས་ཡི་ར་མ་མཆོག་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་དང་ཧ་ཅང་ཐུགས་ཉེ་པོ་ཡོད་པ་ཞིག་ཡིན་པ་མ་ཟད། ལྐོག་ཟ་རུལ་སུངས་ཀྱི་གནད་དོན་ཐོག་ལ་མངོན་གསལ་དོད་པོའི་ཐོག་ནས་ལས་དོན་ཤུགས་ཆེ་གནང་མཁན་ཞིག་ཡིན་པ་གནས་ཚུལ་ཐོན་གྱི་ཡོད་པ་རེད། ད་ ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཉེ་ཆར་བོད་རྒྱ་ཚིག་མཛོད་དང་འབྱུང་རྩིས་ཨུཏྤལ་སྔོན་པོའི་མཉེན་ཆས། དེ་བཞིན་དུ་དཔེ་མཛོད་འཛིན་སྐྱོང་མ་ལག་སོགས་འགྲེམས་སྤེལ་བྱས་ཡོད་པས། དེ་དག་གི་བཀོལ་སྤྱོད་དང་ཕན་ནུས། དེ་བཞིན་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་མ་འོངས་ལས་འཆར་སོགས་ཀྱི་ཐད་ནས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་དང་ལྷན་དུ་བགྲོ་གླེང་བྱས་པ་ཡིན། ནས་ཨ་ཁུ་སྨོན་ལམ་ལགས། ད་ཉེ་ཆར་འདི་ད་སྨོན་ལམ་ཞིབ་འཇུག་ཁང་གི་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་བོད་རྒྱ་ཚིག་མཛོད་ནས་ཡང་གསར་པ་ཅིག་ད་འགྲེམས་སྤེལ་བྱས་ཡ་རེད། ད་འདི་ཅིག་རྩིས་འཁོར་གྱི་ནང་དུ་བེད་སྤྱོད་བཏང་ཆོག་ཡ་དང་། ཡང་དེ་བཞིན་དུ་ཁ་པར་གྱི་ནང་དུ་བེད་སྤྱོད་བཏང་ཆོག་ཡ་གི་བཀོལ་ཆས་དེ་འདྲ་གསར་པ་ཅིག་ཡིན་ཙང་། ད་དང་པོ་འདི་བོད་རྒྱ་ཚིག་མཛོད་འདི་གི་ད་ལོ་རྒྱུས་ན་མཉམ་ལས་བྱེད་སྟངས་དེ་ག་འདྲ་ཅིག་ཡིན་ན། ད་དེ་བོད་རྒྱ་ཚིག་མཛོད་དེ་དེ་རེད། རྩ་བའི་ད་ལྟ་ང་ཚོའི་ཐའེ་ཝན་ལ་ཡོད་པའི་ད་ལྟ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་བྱས། ཨ་ནི་ང་ཚོས་ལས་ཁུངས་མཉམ་འབྲེལ་བྱས་བྱས། ཨ་ནི་སྔས་མ་ང་ཚོའི་ད་ལྟ་གི་རྒྱ་བོད་ཚིག་མཛོད་གཙོ་བོ་ད་ང་ཚོའི་བོད་པ་རྒྱ་ཡིག་སྦྱང་མཁན་དེ་གཅིག་གི་ཆེད་ལ་དམིགས་བྱས། ཨ་ནི་དེ་ནས་རྒྱ་བོད་ཚིག་མཛོད་ཅིག་བཟོས་བྱས། ད་ཁོ་སྤྱི་ཚོགས་སྒང་འདུག་སེ་ཁ་པར་གྱི་རིགས་རེད། ད་ག་ནང་བཞིན་གྱི་ཅིག་གློག་ཀླད་ཀྱི་རིགས་མ་འདྲ་བ་དེ་བཅས་ལ་བེད་སྤྱོད་བཏང་ཐུབ་ཡ་ཅིག་བཟོས་ནས་ད་ཧ་ལམ་ལོ་གཅིག་ཕྱིན་པ་རེད། ཨ་ནི་དེའི་གཞུག་གུ་དེ་ང་ཚོ་ཡང་རིམ་པས་ད་ལྟ་བོད་རྒྱ་ཚིག་མཛོད་ཀྱི་ད་མཉེན་ཆས་གསར་པ་ཅིག་ད་ཉེ་ཆར་ང་ཚོས་བཟོས་བྱས། ཡང་སྤྱི་ཚོགས་སྒང་ལ་ཡང་འདུག་འདུག་སེ་རིམ་པས་ཀྱི་འགྲེམས་སྤེལ་བྱས་པ་དང་། ཨ་ནི་འདིའི་ནང་ལོགས་ལ་ཡང་ཅིག་ཐ་སྙད་ཡིན་པས་ནས་ཧ་ལམ་ཅིག་ཁྲི་6་ལྷག་ཙམ་དེ་འདྲའི་ཅིག་ཡོད་པ་ཅིག་རེད། འོ་དེ་འདྲའི་གི་ད་མཉེན་ཆས་བཟོས་བྱས་ད་ང་ཚོའི་སྤྱི་ཚོགས་སྒང་ལ་ཡང་ད་གཙོ་བོ་ཅིག་བོད་དང་རྒྱའི་སྐད་ཡིག་ལ་ཡང་ཐུགས་སྣང་གནང་མཁན་དང་། ཅིག་ཞིབ་འཇུག་གནང་མཁན་དང་སློབ་སྦྱོང་བྱེད་མཁན་དང་དེ་འདྲའི་ལ་དམིགས་བྱས་བཟོས་བཞག་པ་དེ་འདྲ་ཅིག་རེད་ལ། ལགས་སོ། ཨ་ཁུ་སྨོན་ལམ་ལགས། ད་འདིའི་མཉེན་ཆས་གསར་པ་འདི་བོད་རྒྱ་ཚིག་མཛོད་ཆེན་མོ་འདི་ཟླ་བ་དང་པོ་གི་ཚེས་26་ལ་འགྲེམས་སྤེལ་བྱས་སོང་ང་། ད་ཁྱེད་གོང་དུ་དེའི་ནང་གི་མ་ཚིག་གི་ཁ་གྲངས་ཅིག་གསུངས་སོང་། ད་མ་ཚིག་དེ་ཚོ་ཅིག་གཞི་འཛིན་ས་དང་ད་གཙོ་བོ་ག་བ་ག་བ་ནས་བསྡུ་རུབ་བྱས་ཡ། ལགས། ད་ལྟ་འདི་བོད་རྒྱ་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་ན་རྩ་བའི་ཁོ་ད་ང་ཚོའི་ད་བོད་ནང་ལ་བསྒྲིགས་བཞག་པའི་གི་བོད་རྒྱ་ཚིག་མཛོད་གསར་མ་ཟེར་གྱི་རེད། རྩ་བ་དེ་བྱས། ཨ་ནི་དེའི་སྒང་ལ་ད་ང་ཚོ་སྔས་མ་ལྕང་སྐྱ་གི་ད་ལྟ་གོང་མ་ཆན་ལུང་སྐབས་ལ་བསྒྲིགས་བཞག་པའི་སྐད་ལྔ་ཤན་སྦྱར་ཟེར་ཡ་གི་ཚིག་མཛོད་ཅིག་ཡོད་རེད། ད་དེ་ཧ་ལམ་ཐ་སྙད་ཁྲི་1་མ་ཟིན་ཅིག་ཡོད་རེད། དེ་གཅིག་བྱས། དེའི་རྗེས་ལ་ཡ་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ད་གཙོ་འགན་བཞེས་བྱས་བསྒྲིགས་བཞག་པའི་གི་ཐ་སྙད་གསར་བའི་ཚིག་མཛོད་འདིའི་ནང་ལོགས་ལ་ཡང་བོད་རྒྱ་གི་ཐ་སྙད་ད་ཁྲི་1་ཙམ་རེད། རྩ་བའི་དེ་རྗེས་ཡང་འདུག་སེ་ཡར་ཅིག་བཏང་བཞག་པ་ཞིག་རེད། ཨ་ནི་ཡང་ད་ལྟ་ང་ཚོས་ཅིག་ད་ཁོ་མཉེན་ཆས་ཟེར་མཁན་དེ་བཟོ་དུས་ཁོ་རིམ་པས་རིམ་པས་ད་ཁོ་བཟོ་བཅོས་རྒྱག་ཡ་དང་ཡར་རྒྱས་བཏང་ཡ་དང་དེ་འདྲའི་ཆོག་གི་ཡོད་པ་སོང་ཙང་ཡང་ང་ཚོས་ཅིག་གང་མགྱོགས་ཀྱི་བོད་རྒྱ་ནང་དོན་རིག་པའི་ཚིག་མཛོད་དེ་ད་ང་ཚོས་རིམ་པས་ཡར་བཅུག་ཡ་དང་དེ་འདྲའི་བྱས་བྱས། ཨ་ནི་ཁོ་ཅིག་རིམ་པས་རིམ་པས་ཡར་རྒྱས་བཏང་ཡ་གི་ད་ཁོ་དེང་སང་གི་ག་རེ་ཟེར་དགོས་རེད། འཕྲུལ་ལས་ཡིན་པས་ན་རེད། དེ་ནས་ཅིག་མཉེན་ཆས་ཀྱི་རིགས་དེ་ཅིག་ཚང་མ་ཁོ་ད་དང་པོ་གཉིས་པ་གསུམ་པ་བྱས་བྱས་ཁོ་རིམ་པས་འགྲོ་ཡ་ཞིག་འདུག་ཁོ་ང་ཚོས་དེ་པང་དེ་འདྲས་བསྒྲིགས་བྱས་དེ་འདྲས་ཅིག་རེད། ཨ་ནི་རྒྱུ་ཆ་དེ་དེ་འདྲས་ཅིག་རེད་ལགས། ལགས་སོ། ད་འདི་ཉེ་ཆར་འགྲེམས་སྤེལ་བྱས་ཡ་འདི་བོད་རྒྱ་ཚིག་མཛོད་རེད། ད་འདིའི་སྔོན་ལ་ད་ཨ་ཁུ་སྨོན་ལམ་གི་དེའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཡང་རྒྱ་བོད་ཚིག་མཛོད་ཅིག་འགྲེམས་སྤེལ་བྱས་ཡོད་རེད། ད་འདི་གཉིས་ཆ་མ་འོངས་པ་ན་ཅིག་གཅིག་སྡུད་བྱེད་ཡ་དང་ད་ཅིག་བཀོལ་ཆས་གཅིག་གི་བཟོ་ཡ་དང་ཡང་ན་ཅིག་ཡང་གཉིས་ཆ་མཉམ་གཅིག་ཏུ་ཕྱོགས་གཅིག་ཏུ་བསྡུ་རུབ་བྱ་ཡ་གི་འཆར་གཞི་དེ་འདྲ་ཨེ་ཡོད་ན་མེད་ན། དེ་ད་ལྟ་ང་ཚོའི་དམིགས་བསལ་གལ་མེད། ཡིན་ནའི་ད་ང་ཚོ་རྗེས་མ་སྟབས་ད་དེ་རེད་བཏང་ཡོད། ད་ལྟ་སྔས་མ་ཡིན་ན་ང་ཚོ་གི་དབྱིན་བོད་ཚིག་མཛོད་དང་བོད་དབྱིན་ཚིག་མཛོད་ཕྱོགས་གཅིག་ཏུ་འདུག་སེ་བསྒྲིགས་བྱས་བཟོས་ཡོད་རེད། ཨ་ནི་དེ་ནང་བཞིན་བྱས་བྱས་ད་ལྟ་གི་རྒྱ་བོད་དང་བོད་རྒྱ་ཕྱོགས་གཅིག་ལ་འདུག་སེ་བསྒྲིགས་ཡ་བྱས། ཨ་ནི་དེ་སྒང་ལ་ད་ང་ཚོ་དམིགས་བསལ་གྱི་ཁྱད་ཆོས་རོ་གཅིག་བལྟས་ཡོད་རེད། ད་རྒྱ་ནག་གི་ག་རེ་ཟེར་དགོས་རེད། ད་ཅན་ཐི་ཧྥན་ཐི་ཟེར་གྱི་འདུག་ད་ཡི་གེ་གསར་པ་དང་ཡི་གེ་རྙིང་པ་ལབ་དགོས་མིན་འགྲོ། དེ་གི་འགྲོ་སྟངས་གཉིས་ཀ་ཡོད་པ་བྱས། ཨ་ནི་རྒྱ་ནག་སྐམ་སའི་གི་ད་ང་ཚོའི་སྒྲ་གདངས་ཀློག་སྟངས་ཀྱི་ཕིན་གྱི་འགྲོ་སྟངས་དེ་ཡོད་པ་བྱས། ཨ་ནི་ཡང་ད་ལྟ་ཐེ་ཝན་དུ་བ་བེད་སྤྱོད་བཏང་དེ་གི་ཡང་ཁོ་རང་ཚོའི་འགྲོ་སྟངས་ཡོད་པ། ཕྱོགས་གཉིས་ཆ་ལ་བེད་སྤྱོད་ཡོད་པ་གི་འདུག་སེ་གཅིག་བཟོས་ཡོད་རེད། ཨ་ནི་ཡང་མ་འོངས་པ་དེ་གཅིག་ཕྱོགས་གཅིག་ཏུ་འབྲི་ཡ་དང་། ཨ་ནི་དེ་ནས་རིམ་པས་ད་ལྟ་ཡར་རྒྱས་བཏང་ཡ་དང་། ཨ་ནི་དེ་འདྲས་ང་ཚོས་རིམ་པས་རིམ་པས་བྱས་ཆོག་གི་རེད་ལ། ལགས་སོ། ད་བོད་རྒྱ་ཚིག་མཛོད་འདི་འགྲེམས་སྤེལ་བྱས་ནས་ད་རུང་ཟླ་བ་གཅིག་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཅིག་བེད་སྤྱོད་བཏང་མཁན་དང་མར་ཕབ་ལེན་བྱེད་མཁན་ཅིག་མང་པོ་ཞིག་བྱུང་ཡོད་པའི་རྣམ་པ་ཞིག་འདུག་ད་ལྟ་ཅིག་ཕབ་ལེན་ག་ཚོད་ཅིག་བྱུང་ཡོད་ན། ལགས། ད་ལྟ་དེ་བོད་རྒྱ་ཚིག་མཛོད་དེ་ད་ལྟ་གསལ་པོ་རང་ཧ་གོ་མ་རེད། ད་ཁོ་གཙོ་བོ་ཅིག་ཟླ་བ་གཅིག་རྗེས་ནས་ཁོ་དེ་གི་གྲུབ་འབྲས་དེ་ཐོན་ཡ་དེ་འདྲ་རེད། ད་དེའི་སྔོན་གྱི་ད་ང་ཚོའི་རྒྱ་བོད་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་ན་ལོ་གཅིག་དང་ཟླ་བ་བཅུ་གྲངས་ཤིག་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ང་ཚོའི་ཀུ་ཤུ་གི་ད་ཁ་པར་དང་ཨ་ནི་ལག་པ་འཁྱེར་ཡ་དེ་གཉིས་གཅིག་པོ་ལ་ཨ་ནི་ས་ཡ་གཅིག་དང་ཁྲི་ 9་ལྷག་ཙམ་འདུག་སེ་ཕབ་ལེན་གནང་ཤག་དེ་བྱེད་དུས་སྤྱི་བཏང་གི་ཆ་ནས་བྱས་ན་ཧ་ཅང་གི་བེད་སྤྱོད་ཆེན་པོ་རེད། དཔེར་ན་ང་ཚོ་ད་ལྟ་གི་སྨོན་ལམ་ཚིག་མཛོད་ཆེན་པོ་འདྲ་པོ་ཆ་བཞག་པ་ཡིན་ན། ཀུ་ཤུའི་ཁ་པར་དང་དེ་ད་ཀུ་ཤུའི་ལག་པ་འཁྱེར་ཡ་དེ་གཉིས་ཆ་གཅིག་པུའི་ནང་ལོགས་ལ་ས་ཡ་2་དང་འབུམ་1་ལྷག་ཙམ་འདུག་སེ་ཕབ་ལེན་གནང་ཡོད་རེད། ད་དེ་འདྲ་པོ་བྱས་ན་ང་རང་ཚོ་བོད་པའི་སྤྱི་ཚོགས་ལ་བསམ་བློ་བཏང་པ་ཡིན་ན་ཁྱབ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་རང་ཚོ་གཅིག་དཔེར་ན་བོད་མི་ས་ཡ་1་འདྲ་པོ་ཞིག་ཆགས་འགྲོ་གི་ཡིན་པ་ཡིན་ན། ཨ་ནི་གསུམ་ཆ་གཅིག་གིས་ད་ཀུ་ཤུའི་ཁ་པར་གྱི་ནང་ལོགས་ལ་ཡ་ཁོ་ད་ལྟ་གི་ཚིག་མཛོད་དེ་བེད་སྤྱོད་བཏང་གི་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། དེ་ནས་གཅིག་གིས་ད་ལྟ་གི་ཨན་ཌྲོ་ཡིཌ་ཟེར་དེ་གི་ད་ཁ་པར་རིགས་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་པ་དེ་བྱས་ད་ང་ཚོའི་གྲངས་ཐོ་དེ་གསལ་པོ་ཞིག་ཧ་གོ་གི་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོས་དེ་གུ་གལ་པི་ལེ་དེ་ད་བོད་ནང་ལོགས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་པ། དེ་མེད་པ་སོང་ཙང་ད་ང་ཚོས་བོད་ནང་གི་དྲ་རྒྱ་དེ་འདྲ་མང་པོ་བྱས། ཨ་ནི་ཡང་ཨན་ཌྲོ་ཡིཌ་ཀྱི་ནང་ལོགས་ཀྱི་མཉེན་ཆས་དེ་ཚོ་ཕར་ཚུར་ག་པར་བསྐུར་ནའི་བསྐུར་ཆོག་པ་ཅིག་དེ་འདྲ་ཅིག་དབང་གིས་ཧ་གོ་གི་ཡོད་མ་རེད། ཨ་ནི་དེ་མིན་པའི་ད་ང་ཚོ་གི་གློག་ཀླད་ཀུ་ཤུ་གི་གློག་ཀླད་རེད། ཨ་ནི་དེ་ནས་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད། ཝིན་ཌོ་ཟེར་དགོས་རེད། འདི་གི་གློག་ཀླད་རིགས་དེ་ཚོ་ད་ཆ་ཚང་ནང་ཚུད་ཡོད་པ་སོང་ཙང་ཡང་ཁོ་ཅིག་བེད་སྤྱོད་བཏང་མཁན་གྱི་ཁྱབ་ཁོངས་དེ་དང་ང་ཚོའི་བོད་ཀྱི་མི་གྲངས་འབོར་བལྟས་པ་ཡིན་ན་ཧ་ཅང་གི་ད་ཁྱབ་ཚད་གང་ལ་གང་འཚམ་ཆེན་པོ་འདྲ་པོ་ཆགས་བསྡད་ཀྱི་འདུག་ལགས། རེད། ལགས་སོ། ཡང་དེ་བཞིན་དུ་འདིའི་ཕྱི་ཟླ་དང་པོ་གི་ཚེས་པ་7་གི་ཉི་མ་དེ་ལ་ད་རྡོ་རྗེ་གདན་ནས་འབྱུང་རྩིས་ཨུཏྤལ་སྔོན་པོ་ཟེར་ནས་དེ་འདྲ་ཞིག་འགྲེམས་སྤེལ་བྱས་སོང་ང་། ད་འགྲེམས་སྤེལ་གྱི་མཛད་སྒོ་ར་རྒྱ་ཆེན་པོ་ཞིག་བསྡུས་སོང་། དང་པོ་འདི་འབྱུང་རྩིས་ཨུཏྤལ་སྔོན་པོ་ལབ་ཡ་འདི་ག་རེ་ཡིན་ན་ངོ་སྤྲོད་ཞིག་གནང་རོགས་གནང་། ད་འབྱུང་རྩིས་ཨུཏྤལ་སྔོན་པོ་ཟེར་དེ་གཙོ་བོ་དེ་ད་རྩ་བའི་ཁོ་རང་དེ་རེད། ང་ཚོས་ད་སྐར་རྩིས་ནག་རྩིས་ཟེར་ཡ་གི་ནག་རྩིས་བྱས། ཨ་ནི་ནག་རྩིས་དང་འབྱུང་རྩིས་ཟེར་ད་ང་ཚོའི་བོད་པ་གི་ཐ་སྙད་གཉིས་འདྲ་པོ་ཅིག་རེད། ད་ནག་རྩིས་ལབ་ཡིན་ན་དེ་དང་པོ་དར་ས་དེ་རྒྱ་ནག་ནས་བྱུང་བ་སོང་ཙང་ཁོ་ནག་རྩིས་ཟེར་ལབ་བསྡད་ཀྱི་ཡོད་རེད་པ། སྐར་རྩིས་ནག་རྩིས་ལབ་དུས། ཨ་ནི་འབྱུང་རྩིས་ལབ་དུས་ད་གཙོ་བོ་ཅིག་འབྱུང་བ་གི་ཁམས་དང་དེ་ནས་སྨེ་བ་དང་སྤར་ཁ་དང་དེ་འདྲས་བྱས་བྱས་ད་མི་ཅིག་བདེ་སྡུག་དང་ལེགས་ཉེས་དང་དེ་འདྲས་ཀྱི་ཁོ་རྩིས་སྐོར་ར་ཅིག་ཆགས་བསྡད་ཀྱི་ཡོད་རེད་པ་ཁོ། ཨ་ནི་ཨུཏྤལ་སྔོན་པོ་ཟེར་ཡ་དེ་ད་ཀཿཐོག་དགེ་རྩེ་བསྟན་པ་རྣམ་རྒྱལ་ཟེར་མཁན་ད་སྔས་མ་མཁས་པ་ཆེན་པོ་ཅིག་ཡོད་རེད། ཁོང་གིས་རྩོམ་བཞག་པའི་གི་འབྱུང་རྩིས་ཀྱི་དཔེ་ཆ་དེའི་མིང་རེད། ཨ་ནི་གཞུག་གུ་དེ་ང་ཚོའི་ད་ལས་ཁུངས་ངོས་ནས་ཅིག་རིམ་པས་ཅིག་ད་ང་རང་ཚོའི་བོད་ཀྱི་ཅིག་རིག་པའི་གནས་10་མཚོན་པའི་ད་གང་ལྟར་གློག་གི་ནང་ལ་བཟོ་དགོས་ཡ་གི་རིགས་དེ་ཅིག་ཆ་ཚང་ཅིག་བཟོ་ཐུབ་ན་བསམ་པའི་རེ་བ་དང་ཅིག་དཀའ་ལས་རོགས་ཅིག་བརྒྱབ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་གཞུག་གུ་ང་ཚོའི་ཀཿཐོག་དགེ་རྩེ་རིན་པོ་ཆེ་དང་ཁོང་ལ་ཡ་འདུག་སེ་ཡ་ཞུས་བྱས། ཨ་ནི་ཁོང་གིས་མཐུན་འགྱུར་གནང་། ཨ་ནི་ང་ཚོ་མཉམ་འབྲེལ་བྱས་བྱས། ཨ་ནི་ང་ཚོ་ཅིག་སྤྱི་ཚོགས་སྒང་ལ་ཡ་ཅིག་རིན་མེད་དེ་འགྲེམས་སྤེལ་ཞུ་ཡ་དང་དེ་འདྲས་བྱས་བྱས་ང་ཚོ་མཉམ་འབྲེལ་བྱས་བཞག་པ་གཅིག་རེད། ཨ་ནི་གཙོ་བོ་དེ་ད་མིང་དེ་དེ་རེད། ཨུཏྤལ་སྔོན་པོ་ཟེར་དེ་དེ་ཁོ་རང་རྩིས་གཞུང་གི་དཔེ་ཆ་དེ་མིང་རེད། མིང་དེ་ང་ཚོ་འདུག་སེ་རང་འཇགས་བཞག་བྱས་དེ་རེད། ཨ་ནི་གཙོ་བོ་དེ་ད་དེ་ལས་ཀ་ག་རེ་ཡོད་ཞུས་པ་ཡིན་ན་ད་ང་རང་ཚོ་བོད་པ་ལ་ཡ་ཅིག་བོད་པའི་ཆོས་དང་རིག་གཞུང་གི་དབང་གིས་ཅིག་རྩིས་སྐོར་ཡ། དཔེར་ན་ཅིག་མི་གྲོངས་པ་ཡིན་ན་རྩིས་སྐོར་ཡ། ཨ་ནི་མི་འདུག་སེ་གསར་པ་སྐྱེས་པ་ཡིན་ན་ཡང་ཁོ་ཚེ་རབས་ལ་རྩིས་སྐོར་ཡ། ཨ་ནི་དེ་ནས་ཅིག་མི་རེ་རེ་གི་ཅིག་ལོ་རེ་ལོ་རེ་གི་གེགས་རྩིས་དང་། དེ་ནས་ང་ཚོ་ཆང་ས་རྒྱབ་དུས་ཀྱི་བག་རྩིས་དང་། ཨ་ནི་དེ་ནས་ཅིག་ད་ང་ཚོའི་ག་རེ་ཟེར་དགོས་རེད། ཅིག་ནད་པ་ལ་རྩིས་སྐོར་ཡ་དང་། ཨ་ནི་དེ་ནས་ཅིག་ལྷ་དང་འདྲེ་དང་དེ་འདྲས་མཐོང་པ་ཡིན་ན་ཡང་ཁོ་རྩིས་སྐོར་ཡ་དེ་འདྲས་ཅིག་ད་རྩིས་འགོ་མ་འདྲ་བ་ཧ་ལམ་ཁག་15་འདྲ་ཅིག་དེ་ནང་ལོགས་ཡོད་རེད། ཨ་ནི་ང་ཚོས་བཟོ་ཡ་དེ་ད་གཙོ་བོ་དམིགས་བསལ་གཙོ་བོ་དེ་ད་ང་ཚོ་སྤྱིར་བཏང་གི་ད་རྩིས་ཤེས་མཁན་དེ་ཅིག་ལ་ཁོ་དུས་ཚོད་སྟབས་བདེ་ཡ་ཡོང་ཡ་དོན་དག་ལ། དཔེར་ན་ང་རང་ཡང་ཅིག་ཉམས་མྱོང་འདྲ་འདུག་སེ་ཞུ་དགོས་ཡིན་ན། སྔས་མ་ང་ཚོ་ད་ལྷོ་ཕྱོགས་ལ་འདུག་སེ་བསྡད་དུས་ང་གཞིས་ཆགས་ཁག་ཐོག་ནས་མི་དེ་འདྲ་གྲོངས་པ་ཡིན་ན་ཨ་ནི་རྩིས་སྐོར་མཁན་དེ་ཁག་པོ་ཞེ་པོ་ཅིག་རེད་ཁོ། ཨ་ནི་དེ་འདྲ་སོང་ཙང་ད་ང་རང་ཚོ་མི་ཅིག་གྲོངས་པ་ཡིན་ན་རྩིས་སྐོར་མཁན་ཅིག་མེད་པ་ཡིན་ན་ཡང་ཁོ་ཅིག་ད་ང་རང་ཚོའི་ཅིག་སྤྱི་ཚོགས་ཀྱི་རིག་གཞུང་དང་དེ་འདྲའི་དབང་གིས་ཅིག་རྣམ་རྟོག་ར་རྩ་བ་ནས་སེལ་མ་ཐུབ་པའི་བཟོ་འདྲ་འདུག་སེ་ཆགས་བསྡད་ཀྱི་ཡོད་རེད་པ་ཁོ། ཨ་ནི་དེ་འདྲ་ཅིག་དེ་དུས་ནས་ཨོ་ད་དེ་འདྲ་ཅིག་བཟོ་ཐུབ་ན་འདྲ་བ་ཅིག་དྲན་གྱི་ཡོད། ཨ་ནི་གཞུག་གུ་ད་ང་ཚོའི་རིན་མེད་མཉེན་ཆས་དེ་བཟོ་ཡ་དེ་ང་ཚོ་ཅིག་དེ་གློག་གི་མཉེན་ཆས་བཟོ་ཐུབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཨ་ནི་ང་ཚོ་རིམ་པས་ཅིག་རྩིས་པ་ཁོ་རང་གི་གཞུང་ལུགས་ལ་དངོས་གནས་ཉམས་མྱོང་ཡོད་པ་དེ་འདྲ་གི་རྩིས་པ་གཉིས་རེ་ཅིག་གདན་འདྲེན་ཞུས། ཨ་ནི་མཐའ་མ་དེ་ད་དུང་ང་ཚོ་ཅིག་ཐག་མ་ཆོད་པ་དེ་འདྲ་བྱུང་བས་ན་ཁོ་རང་གི་མི་རབས་ནས་མི་རབས་བརྒྱུད་པའི་དེ་ནས་ཅིག་རྩིས་པ་ཉམས་མྱོང་ཡོད་པ་དང་། ཨ་ནི་ལྷག་པར་དུ་ཡང་ཁོ་རྩིས་གཞུང་དེ་ཚོ་ལུགས་སྲོལ་མ་འདྲ་བ་མ་འདྲ་བ་སོང་ཙང་ཡང་འབྱུང་རྩིས་ཨུཏྤལ་སྔོན་པོ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འདྲ་ཡང་ཚོ་ཡང་བོད་ནང་ལོགས་དུ་བ་ནས་ཡང་མི་རྒན་པ་དེ་འདྲས་འདུག་སེ་བཀའ་འདྲི་བཀའ་སློབ་ཞུས་བྱས་འདུག་སེ་ཐག་གཅོད་བྱས་བཞག་པ་ཅིག་རེད། ཨ་ནི་དེའི་རྩིས་དེ་སྤྱིར་བཏང་གི་བྱས་པས་ན་མི་སུ་འདྲ་བོ་ཅིག་གིས་སོ་སོ་རྩིས་སྐོར་དགོས་ཡིན་ན་སྐོར་བ་ཡིན་ན་འགྲིག་པ་ཅིག་རེད། ད་རྩ་བའི་རྩིས་སྐོར་ཡ་དེ་ཅིག་གི་འགྲོ་སྟངས་དེ་ཅིག་ཏག་ཏག་ཅིག་ད་ལས་སླ་པོ་ཞེ་པོ་ཅིག་རེད། ད་གཙོ་བོ་ཅིག་སོ་སོའི་རྩིས་སྐོར་ཡ་གི་བརྗོད་གཞི་དེ་དག་དཔེར་ན་ཅིག་མི་གྲོངས་ཆོག་ཡིན་པ་ཡིན་ན་རེད། དེ་ནས་ཅིག་ཚེ་རབས་ལ་རྩིས་སྐོར་ཡ་ནི་ག་རེ་ནས་ཅིག་འདམ། ཨ་ནི་མི་དེ་གི་མིང་དང་ ཅིག་ལོ་དང་དེ་ནས་ཟླ་བ་ཚེས་གྲངས་དེ་བཅས་ཅིག་ཏག་ཏག་ཅིག་འདེམས་བཞག་པས་ན་རྩ་བའི་ཅིག་འགྲེལ་བཤད་དེ་བཅས་ཆ་ཚང་ཀློག་དགོས་ཡོང་ཡ་ཞིག་རེད། ད་མཐའ་མ་དེ་རྩིས་འབྲས་དེ་ད་མི་སོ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 ་གི་བླང་དོར་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ཅིག་མི་དཔལ་འབྱོར་སྐྱོ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཅིག་རྩིས་འབྲས་ཀྱི་ཞབས་བརྟན་དེ་ཅིག་ཡར་བསྡུ་ཡ་དང་དེ་འདྲས་ཅིག་ད་སོ་སོ་བྱེད་ཐུབ་དགོས་རེད། མ་གཞི་གཞན་རྩ་བའི་ཆ་ནས་ཚང་མ་ཀློག་བཟོ་ཡ་དེ་འདྲས་ཅིག་བཟོས་ཡོད་རེད་ལ། ལགས་སོ། སྐུ་ངོ་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་དུས་དེ་ད་ད་ཐེངས་ཀྱི་དབུ་འབྱེད་མཛད་སྒོའི་སྟེང་དུ་སྔ་འགྱུར་རྙིང་མ་གི་དབུ་འཛིན་ཁྲི་རབས་བདུན་པ་ད་ཀཿཐོག་དགེ་བཤེས་རིན་པོ་ཆེ་འདུག་ད་མ་གཏོགས་ད་རུང་ཡང་བླ་ཆེན་ཁག་མང་པོ་ཅིག་ཕེབས་ཡོད་ཙང་ད་མཛད་སྒོའི་སྒང་འདི་ར་ཅིག་མཉམ་ཞུགས་གནང་མཁན་གཞན་དག་སུ་སུ་ཡོད་ན། ད་མཉམ་ཞུགས་གནང་མཁན་གཙོ་བོ་དེ་རེད། ད་ང་ཚོའི་དགའ་ལྡན་ཁྲི་རིན་པོ་ཆེ་བྱས། ཨ་ནི་ཀཿཐོག་དགེ་བཤེས་རིན་པོ་ཆེ་བྱས། ཨ་ནི་དེ་ནས་ཀིརྟི་རིན་པོ་ཆེ་བྱས། ཨ་ནི་དེ་ནས་ང་ཚོའི་གདན་ས་ཁག་གི་གྲྭ་ཚང་དྲུག་གི་མཁན་པོ་ཧ་ལམ་ཆ་ཚང་ཅིག་ཕེབས་ཡོད་རེད། ཨ་ནི་དེ་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་རེད། ཨ་ནི་དེ་ནས་ད་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་རྩོམ་སྒྲིག་གནང་མཁན་ད་རྡོ་རྗེ་གདན་ལ་ཕེབས་ཡོད་པ་དེ་བཅས་ཡོད་རེད། ཨ་ནི་དེ་ནས་ཅིག་ཡང་དམིགས་བསལ་གྱི་ང་ཚོ་ཀཿཐོག་གི་ཆོས་བརྒྱུད་འཛིན་པ་དེ་འདྲས་ཀྱི་ཅིག་བླ་མ་དང་དེ་འདྲས་མང་པོ་ཕེབས་ཡོད་རེད། ཨ་ནི་དེ་ནས་ང་ཚོ་ཡང་ཅིག་སྤྱི་ཚོགས་སྒང་ནས་ཅིག་ཤེས་ཡོན་པ་དང་ཨ་ནི་དེ་ནས་ཅིག་མཁས་དབང་དང་དེ་འདྲས་མང་པོ་བྱས་བྱས་བསྡོམས་པས་ད་ང་ཚོ་ཅིག་མི་200་ལྷག་ཙམ་འདུག་སེ་འཛོམས་བྱས་འདུག་སེ་རེད་ན། ལགས་སོ། སྐུ་ངོ་ལགས། ད་ནི་ན་ནིང་གི་ཟླ་བ་11་པའི་ནང་ང་ཡང་ཅིག་དཔེ་མཛོད་ཀྱི་ཕྱོགས་ནས་དཔེ་མཛོད་འཛིན་སྐྱོང་མ་ལག་མཉེན་ཆས་ནས་མཉེན་ཆས་གསར་པ་ཅིག་འགྲེམས་སྤེལ་བྱས་སོང་ང་། དེ་ཚོ་གཙོ་བོ་དེ་སུ་ལ་ཕན་གི་ཡོད་ན། ལགས། ད་དཔེ་མཛོད་ཀྱི་མཉེན་ཆས་དེ་ད་ང་ཚོས་མཉེན་ཆས་ཁོ་རང་དེ་ཕྱི་ལོགས་ལ་ངོ་སྤྲོད་བྱས་པ་མ་གཏོགས་ཕྱི་ལོགས་ལ་ད་ལྟ་འགྲེམས་སྤེལ་ཞུས་ཡོད་མ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། གཙོ་བོ་དེ་ད་འདི་རེད། དཔེ་མཛོད་ཁག་གི་བེད་སྤྱོད་བཏང་ཡག་གི་ད་ཅིག་ང་ཚོ་དཔེ་མཛོད་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། ཨ་ནི་མི་སྒེར་གྱི་དཔེ་མཛོད་དེ་འདྲ་ཡོད་རེད་བ། ཁོ་དེ་འདྲ་སོང་ཙང་དེ་གཙོ་བོ་དེ་ཅིག་དཀར་ཆག་སྒྲིག་ཡག་དང་། ཨ་ནི་ཅིག་དཔེ་ཆ་ག་རེ་ཡིན་མིན་འཚོལ་ཡ་སྟབས་བདེ་བོ་དང་། ཨ་ནི་དེ་ནས་ཅིག་དཔེ་མཛོད་ཀྱི་ནང་ལོགས་ལ་དཔེ་ཆ་གཡར་ག་ཡོང་པ་ཡིན་ན་དཔེ་ཆ་ག་འདྲས་གཡར་དགོས་ཡིན་མིན་ད་དེའི་འགྲོ་ལུགས་འགྲོ་སྟངས་དེ་དཔེར་ན་ད་རྣམ་པ་ཚོ་ཧ་གོ་རེད་བ། ཕ་གིར་ཅིག་ཨ་རི་འདྲ་བོ་ཆ་བཞག་ན་ས་གནས་ཀྱི་དཔེ་མཛོད་ཁང་དེ་འདྲའི་ནང་ལོགས་ལ་ད་ང་ཚོས་དེབ་གཡར་ག་ཕྱིན་པ་ཡིན་ན་ད་ཅིག་ལས་ཀ་རུ་ཧ་ལམ་མ་སོང་ཆ་ཚང་ཅིག་གློག་གི་ལས་ཀ་བྱེད་ཡ་དང་འཚོལ་ཆོག་ཆོག་སྟབས་བདེ་བོ་ཅིག་དེའི་གི་ནང་ལོགས་ལ་ད་ཁོ་ང་ཚོ་ག་ཚོད་རེད། མེམ་བར་ཤིབ་ཟེར་གི་རེད་བ། ད་ཁོ་ཅིག་དེ་གི་ཁོངས་མི་བཟོས་པ་ཡིན་ན་དེབ་གཡར་ཡ་དང་འཚོལ་ཡ་དང་ཚང་མ་སྟབས་བདེ་བོ་ཞེ་པོ་ཅིག་རེད་བ། ཁོ་ད་རྩ་བའི་ང་ཚོ་དེ་འདྲ་ཅིག་རེད། ཡིན་ནའི་ད་དེ་བཟོ་ཡ་ལ་ཡ་དེ་གི་རྒྱབ་ལྗོངས་ཀྱི་དཔེ་མཛོད་རིག་པའི་གཞུང་ལུགས་ཟེར་ཡ་དེ་དཔེ་དེ་ཞེ་པོ་ཅིག་ད་མདོར་བསྡུས་པ་ན་ཅིག་འཛམ་བུ་གླིང་གི་རིག་པའི་གཞུང་དེ་ཆ་ཚང་ཅིག་དབྱེ་བ་དགར་ཐུབ་ཡ་དེ་ཅི་ད་མེད། ད་ལྟ་དབྱེ་བ་དགར་ཆགས་པ་ཡོད་རེད། ཡིན་ནའི་ད་ཚུར་སླེབས་པ་ཡིན་ན་ང་རང་ཚོའི་བོད་གངས་ཅན་ལྗོངས་ཀྱི་རིག་པའི་གནས་ཅིག་ཆོས་ལུགས་ད་ཅིག་ཡོངས་སུ་རྫོགས་པ་དབྱེ་བ་དགར་ཡ་དེ་ད་ད་ལྟ་བར་དུ་ཅིག་གཅིག་གྱུར་ད་ཡག་པོ་ཅིག་ཁེ་ཁེ་བྱུང་ཡོད་མ་རེད། ད་དེ་སོང་ཙང་ཨ་ནི་ང་ཚོ་ཝཱ་ར་ཎ་སི་དབུས་བོད་མིའི་གཙུག་ལག་སློབ་གཉེར་ཁང་གི་ད་ཅིག་ཚིག་མཛོད་རིག་པའི་གཞུང་ལུགས་ཀྱི་དཔེ་ཆ་དེ་འདྲ་བསྒྲིགས་ཡོད་རེད། ཁོང་རྣམ་པ་ལ་ཅིག་སྐྱབས་འཇུག་ཞུས་བྱས་ཨ་ནི་ཁོང་རྣམ་པ་ཡིས་ང་ཚོ་དེ་ཡིག་ཆ་དེ་བྱས་གནང་བྱས་ཨ་ནི་ཁོ་དེ་གི་རྒྱབ་ལྗོངས་གཅིག་པུ་ཞིབ་འཇུག་བྱས་ལ་ལོ་མང་པོའི་ལས་ཀ་དེ་འདྲ་རེད། དེ་འདྲ་སོང་ཙང་ད་ང་ཚོ་གང་ལ་གང་འཚམ་ཅིག་དེ་རྒྱབ་ལྗོངས་ཀྱི་གཞུང་ལུགས་ཡིན་པའི་ནི་རེད། མཉེན་ཆས་ཁོ་རང་ཡིན་པའི་ནི་རེད། ཡང་བེད་སྤྱོད་གཏོང་སྟངས་ཀྱི་སྒང་ནས་ཅིག་ད་དེང་དུས་ཀྱི་ཅིག་བར་ཀོཌ་དང་དེ་འདྲའི་སྟབས་བེད་སྤྱོད་བཏང་བྱས་ཁོ་རང་གལ་སྲིད་དཔེ་མཛོད་དེ་ལ་མི་མེད་པ་ཡིན་ནའི་ཁོ་ཅིག་ལས་ཀ་ཏག་ཏག་བྱེད་ཐུབ་ཡག་ཅིག་སྒང་ལ་ང་ཚོ་ལས་ཀ་བྱས་བྱས་རྩ་བའི་ད་ང་ཚོ་མ་སོང་ཅིག་99%་འདྲ་བོ་ཅིག་ལས་ཀ་དེ་ཚར་བ་རེད། ཨ་ནི་ད་ང་ཚོ་ད་ལྟ་དེའི་སྒང་ལ་ཡང་ཅིག་ཚོགས་འདུ་དེ་འདྲ་ཚོགས། ཨ་ནི་ང་ཚོ་མཁས་དབང་དེ་འདྲའི་མཉམ་དུ་བཀའ་མོལ་ཞུས། ཨ་ནི་དེ་འདྲ་བྱས་བྱས་ཨ་ནི་དེ་ཡང་བསྐྱར་བསྐྱར་བཅོས་ཅིག་བྱས་བྱས་ཨ་ནི་ང་ཚོ་དཔེ་མཛོད་གཅིག་གཉིས་ཅིག་ནང་ཟླ་བ་ཁ་ཤས་རིང་འདུག་ཚོད་ལྟ་བྱས་བྱས། ཨ་ནི་ཚོད་ལྟ་བྱས་ནས་ཡག་པོ་བྱུང་བ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་སྒང་ལ་འདུག་སེ་རིན་མེད་འགྲེམས་སྤེལ་ཞུ་ཡ་རེད། ཨ་ནི་དེ་འདྲ་བོ་བྱས་ན་ཡང་སྤྲུལ་སྐུ་ཐུབ་རྡོར་རིན་པོ་ཆེ་ཡོད་རེད། ཁོང་ང་ཚོའི་འདུག་སེ་ད་མཐུན་འགྱུར་རོགས་རམ་གནང་བྱས་ང་ཚོ་མཉམ་འབྲེལ་བྱས་བྱས་ཨ་ནི་མ་འོངས་པ་ལ་ཡ་ད་ཅིག་བོད་ཕྱི་ནང་གི་དཔེ་མཛོད་ཚང་མ་འགྲོ་སྟངས་གཅིག་གྱུར་ཡོང་ཡ། ཨ་ནི་དེ་ནས་ཅིག་བེད་སྤྱོད་བཏང་སྟབས་བདེ་རུ་ཡོང་ཡ་དེ་འདྲའི་གི་དོན་དག་ལ་ད་ང་ཚོ་ད་ལྟ་མཉེན་ཆས་འདུག་སེ་བཟོས་བྱས་འདུག་སེ་སྤྱི་ཚོགས་སྒང་ལ་ད་ང་ཚོ་ངོ་སྤྲོད་ཅིག་ཞུས་པ་རེད། ཡིན་ནའི་སྤྱི་ཚོགས་སྒང་ལ་རྦད་དེ་དེ་འགྲེམས་སྤེལ་ད་ལྟ་ཞུས་ཡོད་མ་རེད་ལ། ལགས་སོ། ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་ད་བཀོལ་ཆས་ཟེར་ན་འདྲ་གི་མཉེན་ཆས་ཟེར་ན་འདྲ་གི་ཅིག་གསར་པ་བཟོ་ཡ་གི་འཆར་གཞི་ཡང་ག་རེ་གི་འཆར་གཞི་ཡོད་ན། ལགས། ད་དེ་ནས་གསར་པ་ཅིག་ད་ང་ཚོས་དེ་སྐར་རྩིས་ཀྱི་ད་མཉེན་ཆས་བཟོ་ཡ་དེ་འདུག་སེ་གཏན་འཁེལ་བྱས་ད་ང་ཚོས་གང་མགྱོགས་མགྱོགས་འགོ་བཙུགས་ཡ་དེ་འདྲ་ཡིན། ད་ཅིག་གི་འབྱུང་རྩིས་དེ་བྱུང་བ་རེད། དེ་ཡིན་ནའི་ ད་སྐར་རྩིས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། ཁོ་དེ་ད་ལྟ་བར་ད་ང་ཚོ་ཅིག་བོད་ཡིག་སྒང་ལ་བཟོས་བཞག་པ་དེ་འདྲའི་གལ་མཐོང་ཡ་གལ་མི་འདུག་དེ་འདྲའི་སོང་ཙང་ང་ཚོས་སྐར་རྩིས་བཟོ་ཡ་བྱས། དེ་ནས་ང་ཚོ་ཅིག་བོད་ཀྱི་ད་ཁོ་སྒྲ་ཟེར་དགོས་རེད་པ། སྒྲ་མཚམས་སྦྱོར་ལྔ་པ་དང་དེ་རྗེས་ཡང་ཀློག་པ་དང་བཟོས་ན་ཕལ་ཆེར་ཡག་པོ་ཡོང་ཡ་རེ་བ་རེ་ཅིག་འདུག་དེ་འདྲའི་བཟོ་ཡ་རེད། དེ་ནས་ང་ཚོ་རིམ་པས་ད་ཅིག་ད་དེང་སང་ཅིག་བོད་ཕྱི་ནང་གཉིས་ཆ་ལ་ཡ་ཅིག་ཚོགས་པ་དང་དགོན་པ་དང་ད་དེ་འདྲའི་མང་པོ་ཡོད་སོང་ཙང་ཡང་དངུལ་རྩིས་ཀྱི་ང་ཚོ་Accounting Management System དེ་འདྲའི་ཅིག་ད་ང་ཚོས་བཟོ་ཡ་གི་འགོ་བཙུགས་བྱས་འདུག་སེ་བྱས་བྱས། ད་མདོར་བསྡུས་པ་ཡིན་ན་ང་ཚོས་ཅིག་རེ་བ་དང་སོ་སོའི་ད་ཅིག་ནུས་པ་གི་ལྕོགས་ཚོད་ལ་ལྟོས་པའི་ཅིག་གི་བོད་ཀྱི་རིག་པའི་གནས་བཅུ་ཅིག་རིག་གཞུང་རྙིང་པ་དེ་ཅིག་དེང་དུས་ཀྱི་འཕྲུལ་ལས་སྒང་ལ་ཡ་ཅིག་བྱེད་གང་ཐུབ་ཐུབ་བྱས་ཡ། ཨ་ནི་ཡང་དེང་དུས་ཀྱི་ད་ཁོ་ཅིག་དཔེ་མཛོད་རིག་པ་ཟེར་ཡ་ཅིག་དཔེ་མཛོད་ཀྱི་མཉེན་ཆས་རེད། ཨ་ནི་དེ་ནས་ད་རྩིས་ཀྱི་སྐོར་རེད། ཨ་ནི་མ་འོངས་པ་ལ་ཡ་ཅིག་ཚོང་ལས་ཀྱི་ཅིག་ཚོང་ཁང་གི་མཉེན་ཆས་དང་། ཨ་ནི་ཟ་ཁང་དང་མགྲོན་ཁང་དང་དེ་ཅིག་ཚང་མ་ཅིག་ང་ཚོས་འདུག་སེ་བང་འགྲོ་ཆ་ཚང་ཅིག་བསྒྲིགས་བྱས་འདུག་སེ་ཐབས་ཤེས་རབ་ཅིག་བྱེད་བསྡད་ཀྱི་ཡོད་ལ། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ལས་རིམ་འདི་ནང་རྒྱ་ནག་གཞུང་ནས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་གྱི་གནས་ཚུལ་དྲ་རྒྱ་སོགས་ཀྱི་ཐོག་ལ་བཞག་པ་དང་བཤད་མ་ཆོག་པའི་དམ་དྲག་བྱེད་བཞིན་པའི་སྐོར་དང་། དེ་སྔ་99གྲངས་ཀྱི་ནང་ཆབ་སྲིད་ཀྱི་ཉེས་མིང་བཏགས་ཏེ་ལོ་6བཙོན་འཇུག་བྱེད་མྱོང་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཟླ་བ་སྔོན་མ་བསྐྱར་དུ་ལོ་3ཁྲིམས་ཐག་བཅད་ཡོད་པའི་སྐོར་དང་། རྒྱ་དཀར་ནག་གི་གནས་ཚུལ་ལ་འགྲན་རྩོད་ཆེ་བའི་བལ་ཡུལ་གྱིས་བལ་ཡུལ་ནང་དུ་ཆུ་མཛོད་བརྒྱབ་རྒྱུའི་ལས་གཞིའི་སྐོར་ལ་སྲིད་བློན་གསར་པས་རྒྱ་ནག་གི་ཐོག་ལ་བསམ་གཞིག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་པའི་སྐོར་དང་། ཡང་ཨ་མི་རི་ཀས་སླར་ཡང་བྱང་ཀོ་རི་ཡ་ལ་གྲོས་མོལ་བྱེད་འདོད་ཡོད་པའི་རྣམ་འགྱུར་བསྟན་རུང་། བྱང་ཀོ་རི་ཡ་གིས་རྡུལ་ཕྲན་མཚོན་ཆ་མེད་པ་བཏང་སྟེ་ཀོ་རི་ཡ་གླིང་ཟུར་ཧྲིལ་པོ་ཞི་བདེ་བསྐྲུན་རྒྱུ་ད་དུང་ཡང་དཀའ་ངལ་ཆེན་པོ་ཞིག་ཏུ་གནས་བཞིན་པའི་སྐོར་སོགས་གནས་ཚུལ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་དངོས་སུ་མཇུག་སྒྲིལ་མ་ཞུས་གོང་ལ་ཚེ་བརྟན་ཆོས་ལགས་ནས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་སྲིད་གཞུང་གིས་ད་ཆ་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱ་འདོད་ཡོད་པའི་རྣམ་པ་གསར་པ་ཞིག་སྟོན་གྱི་ཡོད་པ་རེད། འོན་ཀྱང་གྲོས་མོལ་འདི་ཐོག་ནས་མ་འོངས་པར་ཀོ་རི་ཡའི་ཕྱེད་གླིང་སྟེང་རྡུལ་ཕྲན་ནུས་ཤུགས་དང་བྲལ་བ་ཞིག་དང་ཞི་བདེ་ལྷིང་འཇགས་ཡོང་རྒྱུའི་གྲོས་ཆོད་ཞིག་བཞག་ཐུབ་ཀྱི་ཡོད་མེད་འདི་ནི་ཚོད་དཔག་དཀའ་བའི་གནས་སྟངས་ཤིག་ཆགས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་གིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱ་རྒྱུའི་བརྒྱུད་ལམ་ཁག་སྒོ་ཕྱེ་ནས་བཞག་རྒྱུ་ཡིན། བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨན་སྲིད་གཞུང་གིས་དེའི་ཐོག་གྲོས་མོལ་བྱ་འདོད་ཡོད་མེད་ཁག་ལ་ཉན་ཞིབ་བྱས་ནས་བསྡད་ཡོད་གསུངས་པ་དང་སྦྲགས། ཨ་མི་རི་ཀའི་སྲིད་འཛིན་ཀྲམ་སྲིད་གཞུང་གིས་དེའི་གོང་བྱང་ཀོ་རི་ཡར་གཏོར་རྒོལ་བྱ་སྲིད་པའི་ཉེན་ཁའི་གནས་སྟངས་དེ་ལས་གྲོལ་ནས་ད་ཆ་གྲོས་མོལ་སྤེལ་རྒྱུའི་འདུན་པ་ཞིག་སྟོན་གྱི་ཡོད་པ་རེད། ཨི་རན་གྱི་ཉེན་སྐྱོབ་རུ་ཁག་ཚོས་ཁ་སང་རེས་གཟའ་ཉི་མའི་ཉིན་རྒྱལ་ནང་འཕུར་སྐྱོད་བྱེད་མཁན་འགྲུལ་པ་མི་གྲངས་65ཡོད་པ། འགྲུལ་སྐྱེལ་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་བ་དེ་ཡི་ཆག་རོ་ཁག་གང་དུ་ཡོད་མེད་འཚོལ་ཞིབ་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་རེད། དེ་ཡང་ཨ་སི་མཱན་མཁའ་འགྲུལ་ལས་ཁང་གིས་བརྗོད་པར་བྱས་ན། གོང་ཞུས་གནམ་གྲུ་དེ་གྲོང་ཁྱེར་ཏེ་རན་ནས་ཨེས་ཧྥ་ཧན་ཞིང་ཆེན་གྱི་གྲོང་ཁྱེར་ཡུ་སུཇ་བར་འཕུར་སྐྱོད་བྱས་པའི་སྐབས་སུ། གནམ་གྲུ་དེ་ཞོགས་པ་གྲོང་ཁྱེར་ཏེ་རན་ནས་འཕུར་ཏེ་རིང་པོ་མ་སོང་བའི་གོང་གར་ཡོད་མེད་པར་གྱུར་ཡོད་པ་དང་། གནམ་གྲུའི་ལས་ཁང་དེ་ཡིས་གནམ་གྲུ་དེ་ཨི་རན་གྱི་རི་རྒྱུད་ས་ཁུལ་ཛག་རོ་ཟེར་བ་དེའི་གཡས་གཡོན་ཞིག་ལ་བརྡབ་སྐྱོན་བྱུང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་སྲིད་གཞུང་གི་མགྲིན་ཚབ་པ་སྐུ་ཞབས་ཌི་མི་ཐི་རི་པེ་སི་ཀོབ་ཡིས་ཕྱི་ལོ་2016ལོར་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་སུ་ར་ཤི་ཡའི་གཞུང་ཕྱོགས་ནས་ཐེ་བྱུས་བྱས་མེད་པའི་སྐོར་ལ་ནན་བརྗོད་ཞིག་གནང་ཡོད་པ་རེད། དེ་ཡང་ར་ཤི་ཡའི་གཞུང་གི་མགྲིན་ཚབ་པའི་བཀའ་མོལ་འདི་ནི་ཕྱི་ལོ་2016ལོར་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་ར་ཤི་ཡས་ཐེ་བྱུས་བྱས་ཡོད་མེད་ཐོག་ཞིབ་འཇུག་བྱེད་མཁན་དམིགས་བསལ་ཚོགས་ཆུང་དེ་ཡིས་ར་ཤི་ཡའི་མི་གཞི་13དང་ལས་ཁང་གསུམ་ནས་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་ནས་སྲིད་འཛིན་ཀྲམ་ལ་རྒྱབ་སྐྱོར་དང་ཁེ་ཕན་ཡོང་རྒྱུའི་བྱ་སྤྱོད་ལག་བསྟར་བྱས་ཡོད་པའི་སྐོར་གསལ་སྟོན་བྱས་པའི་རྗེས་སུ་གོང་ཞུས་བཀའ་མོལ་དེ་གནང་ཡོད་པ་རེད། དེ་རིང་ཨིན་ཌོ་ནེ་ཤི་ཡའི་སུ་མ་ཏ་རའི་མཚོ་གླིང་ནང་ཡོད་མོན་སི་ན་བང་ཟེར་བ་དེའི་སྟེང་གི་མེ་རི་དེ་ཆུ་ནས་མཁའ་དབྱིངས་སུ་མཐོ་ཚད་མི་ཊར་5000ཙམ་ཞིག་གི་བར་དུ་བ་དང་ཐལ་བ་སྔོ་ཆུ་བརྒྱབ་ཀྱི་ཡོད་པའི་གནས་ཚུལ་ཐོན་བཞག་དེ་དང་ཕྱོགས་མཚུངས་ང་ཚོས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་གནང་མཁན་བསྟན་འཛིན་འགྲོ་དོན་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆུ་ཚོད་1རྗེས་ཡང་བསྐྱར་མཇལ་ཡོང་། This program has come to you from the Voice of America, Washington.